འོ་ཡ་ད་དེ་རིང་ཚང་མ་ལ་དེ། ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་གི་ཡིན། ཨ་ལེ་ག་ཆུ་བཏུང་མ་ཅང་། ད་དེ་རིང་འདི་ཁོ་རང་ཚོ་ལ་ཞུ་ཡ་ཅིག་ལ། འདི། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས། མངོན་པར་རྒྱས་པའི་སངས་རྒྱས་ནས་ད་དེ་རིང་། ཨ་ནི་ཆོས་འཁོར་དུས་ཆེན། དུས་ཆེན་ཁྱད་པར་ཅན་འཁེལ་གྱི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་འདི་འཇིག་རྟེན་འདི་ཕེབས་དགོས་པའི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་མིའི་ཉོན་མོངས་ཐམས་ཅད་སྤངས། སྒྲིབ་པ་ཐམས་ཅད་མི་སྤངས་ནས་ཡོན་ཏན་མ་ལུས་པ་ཐོབ་ས་རེད། ཡིན་ནའི་གི། ཨ་ནི་དུས་ཚོད་འདི་ལ་སྙིགས་མ་ལྔ་བདོ་གི་སེམས་ཅན་གྱི་ཆེད་དུ། ཨ་ནི་སེམས་དང་སེམས་འདུལ་བའི་ཆེད་དུ་ཨ་ནི་ཆོས་འཁོར་གསུངས་པའི། ཨ་ནི་ཐོག་མར་ཆོས་འཁོར་དུ་བསྐོར་བའི་དུས་ཆེན་ཁྱད་པར་ཅན་ཡོད་ཙང་། ཨ་ནི་ཚང་མས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས། ཨ་ནི་ཀུན་སློང་རྣམ་པར་དག་པ་ཅིག་མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། མྱུར་དུ་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་ཀྱི་ཀུན་སློང་རྣམ་པར་དག་པ་ཅིག་དགོངས་པ་བཞེས་རོགས་གྱིས། ད་ལྟ་ཆོས་ཡིན་ན་ཆོས་དཔེ་མི་སྲིད་པའི་ད་ཆོས་འཁོར་རྩ་ཆེན་མོ། གསུང་པ་པོ་གང་ཟག་ཡིན་ན་སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ། ཨ་ནི་གནས་ཡིན་ན་ད་ང་རང་ཚོ་དེ་འགྲོ་ཕན་གླིང་ཅིག་ད་ལོ་20ལྷག་འགྲོ་མཁན་གྱི་ཅིག་ད་གཙུག་ལག་ཁང་ཆགས་བསྡད་ཡོད་རེད། ཨ་ནི་གཙུག་ལག་ཁང་འདི་ལྟ་བུ་ཡིན་ནའི་གི་ད་མི། བླ་མ་བསམ་གྱིས་མི་ཁྱབ་པའི་ཞབས་བཅགས་ནས་བྱིན་རླབས་ཆེན་མོ་ཅིག་རེད། དེ་འདྲ་ཡིན་པ་ཙང་ང་རང་ཚོ་ཚང་མས་ཀྱི་སྐལ་བ་བཟང་པོ་རེད། རྩ་བའི་གི་ཆོས་བྱེད་འདོད་མང་པོ་ཡོད་རེད། ད་དེ་འདྲའི་གི་ཚོགས་པ་འདི་འདྲའི་འདི་ནང་ལ་གཙུག་ལག་ཁང་འདི་འདྲའི་ཅིག་ནང་ལ་ཕེབས་ནས་ཨ་ནི་ཅིག་ཆོས་ཉན་བཤད་བྱེད་ཡ་དང་དེ་འདྲའི་སྐུ་གསུང་ཐུགས་རྟེན་བྱེད་ཡ་ཨ་ནི་ཅིག་ཀུན་སློང་བཟང་པོ་ཅིག་འཁྱེར་ཡ་དེ་ཤིན་ཏུ་དཀོན་པོ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡིན་ན་ཅིག་སྔར་ཨ་ནི་ང་རང་ཚོ་ནང་བཞིན་གྱི་ཅིག་སེམས་ཅན་ཉོན་མོངས་དུག་གསུམ་གྱི་དབང་གིས་དེ་འདྲའི་གི་སྐྱེ་བ་བླངས་པའི་གང་ཟག་ཅིག་ཆགས་ཡོད་རེད། འདི་ནས་གི་ཅིག་ལམ་རིམ་ལས་ད་དེ་འདྲའི་སྒང་ལ་ལམ་རིམ་ལ་ཐ་སྙད་གང་ཡོད་མ་རེད། ཡིན་ནའི་གི་ཅིག་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་ལ་དེ་འདྲའི་གི་བློ་སྦྱངས་ནས། ཨ་ནི་དག་པའི་སྐྱེ་བ་500། མ་དག་པའི་སྐྱེ་བ་500བཞེས་ནས་ཐ་མ་དེ་ལ་ཨ་ནི་ཅིག་ཡོན་ཏན་མ་ལུས་པ་ཐོབ། སྤང་བྱ་མ་ལུས་པ་ཐོབ་ནས་སངས་རྒྱས། སེམས་ཅན་གྱི་གཞན་དོན་རྒྱ་ཆེན་མོ། ཨ་ནི་སེམས་ཅན་དཔེ་འབུམ་ཕྲག་མང་པོ་ཡང་སངས་རྒྱས་ས་ལ་བཀོད་ཡག་གི་དེ་འདྲས་ཀྱི་མཐུ་དང་ནུས་པ་དང་ལྡན་པ་སྐྱེས་བུ་ཅིག་བསྟན་ཡོད་རེད། ད་དེ་རིང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་དུས་ཆེན་ཡིན་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་རྣམ་ཐར་བདག་ནས་ཏོག་ཙམ་ཞུ་དགོས་ཀྱི་ཡོད་རེད། ཨ་ནི་སྔོན་བྱོན་སྟོན་པའི་རྣམ་ཐར་ཆོས་འབྱུང་ཉམས་ལེན་ཟེར། ད་ང་རང་ཚོ་ནམ་རྒྱུན་མི་ཅིག་སངས་རྒྱས་གོ་འཕང་ཡོད་རེད། བྱང་ཆུབ་སེམས་ཡོད་རེད་ཟེར་མིག་གིས་མཐོང་ཡ་གང་ཡང་ཡོད་མ་རེད། ད་མར་རྣམ་ཐར་འདི་འདྲ་གཟིགས། སྐྱེས་བུ་དམ་པའི་གི་ལོ་རྒྱུས་ལ་མར་གཟིགས་ན། ནི་སོ་སོ་སེམས་ནང་ལ་ད་ཅིག་ཚོར་བ་འདྲ་བོ་དམིགས་བསལ་གྱི་སྐྱེ་ཡ་དང་འདི་འདྲ་གི་ཁྱད་པར་ཆེན་མོ་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་བྱང་ཆུབ་ཐུགས་བསྐྱེད་ཚུལ་དེ་ལ་ཨ་ནི་ད་ཅིག་མདོ་རྒྱུད་མང་པོ་ནས་ཀྱི་གསུང་ཚུལ་མང་པོ་ཡོད་རེད། ཐུགས་བསྐྱེད་ཚུལ་དེ་ལ། ད་ཐོག་མ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྫ་མཁན་རྫ་མ་བཟོ་མཁན། ང་ཚོ་གི་ས་གི་རྫ་མ་བཟོ་མཁན་དེ་འདྲའི་རྫ་མཁན་ཅིག་གི་ཨ་ནི་སྤུ་གུ་སྣང་བྱེད་ཟེར་མ་སྐྱེས། དེ་དུས་སྒང་ལ་སངས་རྒྱས་ཤཱཀྱ་ཐུབ་ཆེན་ཟེར་མཁན་ཅིག་ད་ནི་མཇལ། ཨ་ནི་ཁོ་རང་གི་དེ་རྫ་མ་དེ་ནང་ལ་ཨ་ནི་འཇམ་ཟེར་མཁན་གི་ལ་ད་ང་ཚོ་ཁྱི་ལབ་དགོས་ར་འབྲས་ཀྱི་བཟོ་དེ་འདྲའི་ཅིག་གང་བྱས། ཨ་ནི་ཁ་ལ་ཤེལ་སྒོ་གི་ཁ་བརྒྱབ་ནས་ཕུད་ནས། ཨ་ནི་དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། ཨ་ནི་འཁོར་དང་སྐུ་ཚེའི་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག་ཨ་ནི་ཁྱོད་རང་ལ་དེ་བཞིན་གཤེགས་པ་ཁྱོད་རང་ཤཱཀྱ་ཐུབ་ཆེན། ཁྱོད་རང་ལ་མཚན་དང་དཔེ་བྱད་བཟང་པོ་གང་ཡོད་པ་དེ་དེ་བཞིན་གྱི་འཁོར་དང་སྐུ་ཚེའི་ཚད་དང་ཞིང་། ཁྱོད་རང་གི་འཁོར་དང་འཁོར་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཐུབ་ཆེན་ཟེར་མཁན་འདི་ལ་བྱང་ཆུབ་སེམས་དཔའི་འཁོར་མང་པོ་ཡོད་དོ་ར། ཆོས་དཔེ་གནང་ནས་ད་དགེ་ཕྲུག་ལ་འོ་ར། འོ་དེ་འདྲས་དང་ཨ་ནི་མཚན་དང་དཔེ་བྱད། དེ་བཞིན་འཁོར་ནི་མཚན་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ། འོ་དེ་འདྲའི་འདྲ་བོ་ཅིག་ང་ལ་ཐོབ་པར་ཤོག་བསམ་ནས་བྱང་ཆུབ་སེམས་དང་པོ་ཐུགས་བསྐྱེད་ཚུལ། ཐོག་མ་ཐུགས་བསྐྱེད་ཚུལ་འདི་རེད། སངས་རྒྱས་བཅོམ་ལྡན་འདས། དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་རིམ་མཛད་པ་ཟེར་ན། མཛད་པ་12དེ་མ་ཅིག་སེམས་ཅན་ལ་སྟོན་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་སེམས་ཅན་དེ་ཚོ་ཆོས་ལ་བློ་འགུག་ཡ་ཆེད་དང་ཨ་ནི་ང་རང་ཚོ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མ་མཛད་པ་དང་ཆོས་འཁོར་དུས་ཆེན་རེད། དུས་ཆེན་མང་པོ་ཞིག་ཡོད་རེད། འདི་འདྲའི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་སུ་དྲན་ཡ། སངས་རྒྱས་བཅོམ་ལྡན་འདས་ལ་ཡོན་ཏན་དེ་འདྲས་ཅིག་ཐོབ་པ་ནང་བཞིན་གྱི་ཨ་ནི་མ་འོངས་པ་ང་རང་ཚོ་ལ་དེ་འདྲ་བ་ཡོན་ཏན་ཅིག་ཐོབ་ཡག་གི་དེ་འདྲས་ཀྱི་ད་དགོངས་པ་བཞེས་དགོས་རེད་སོ། བྱས་ཙང་འདི་འདྲས་ཡིན་པ་ཙང་ད་བྱང་ཆུབ་སེམས་ཐུགས་བསྐྱེད་ཚུལ་ཨ་ནི་གཉིས་པ་དེ། ད་ལྟ་ད་འདི་མདོ་སྡེ་སྐལ་བཟང་བྱས། ད་ལྟ་འདི་ཨ་ནི་དྲིན་ལན་གསབ་པའི་མདོ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྔར། ཨ་ནི་དམྱལ་བའི་རྟེན་ལ་བྱང་ཆུབ་སེམས་བསྐྱེད་ཚུལ་རེད། དམྱལ་བའི་རྟེན་ལ་བྱང་ཆུབ་སེམས་བསྐྱེད་ཚུལ་དེ་ད་ང་རང་ཚོ་ནམ་རྒྱུན་ཕར་ཕྱིན་གཞུང་ཆེན་མོ་ནང་ལ། ཨ་ནི་དམྱལ་བའི་དེ་ལ་བྱང་ཆུབ་སེམས་སྐྱེ་ཚུལ་དེ་ཨ་ནི་དྲིན་ལན་གསབ་པའི་མདོ་ཡི་སྐབས་སུ་གསུངས་ཡོད་རེད། ཨ་ནི་དམྱལ་བའི་ནང་ལ། ཨ་ནི་དམྱལ་བའི། ཨ་ནི་ཅིག་ད་མི་ཉམ་ཆུང་འདྲ་བོ་ཞིག་ཨ་ནི་ཁོ་གཉིས་དེ་དམྱལ་བའི་ཤིང་རྟ་དེ་འདྲ་མར། དྲེད་དུས་སྐབས་ལ་ཨ་ནི། ཨ་ལང་ཟེར་མཁན་དེ་གིས་དེ་ནི་ཁོ་དེ་ཤིང་རྟ་དྲེད་མཁན་གཅིག་དེ་ཕྱོགས་གཅིག་དེ་ཨ་ནི་ཤུགས་ཞེ་དྲག་མེད་པ་བྱས་འཐེན་མ་ཐུབ་བྱས། ཨ་ནི་ཨ་ལང་ཟེར་དེ་མར་དམྱལ་བའི་གི་ཤིང་རྟ་གཤིན་རྗེ་དེ་ཚོ་གིས་ཁོའི་མགོ་ལ་ཅིག་རྩེ་གསུམ་དང་མདུང་དེ་འདྲས་བཟུང་ནས་མར་བྱེད་དུས་ག་ནི་བྱང་ཆུབ་དེ་དུས་ག་ལ་བདག་ཅག་གི་སྟོན་པ་མར་དམྱལ་བའི་དེ་ལ་སྐྱེས་པའི་ཁོའི་ད་རོགས་པ་རེད་བ། འདི་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་འདི་དུས་ད་སྐྱེ་བ་སྔ་མའི་སྔ་མའི་དམྱལ་བའི་དེ་ལ་སྐྱེ་བ་སྐྱེ་དུས་རེད། ཨ་ནི་འདི་ཁོ་རང་གིས་འཐེན་གྱི་ཡིན། ཨ་ནི་དེ་དུས་ག་ལ་བྱང་ཆུབ་ཐུགས་བསྐྱེད། ཐུགས་བསྐྱེད་ནས་དེ་ནས་པའི་ཨ་ལང་ཟེར་མཁན་ལན་དམྱལ་བའི་གཤིན་རྗེ་དེ་གི་ཁོང་ཁྲོ་ཟ་ནས་ཨ་ནི་སངས་རྒྱས་དེ་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་དེ་ད་རྒྱུ་གཅིག་ཏུ་གྱུར་པའི་དེ་འདྲའི་དམྱལ་བའི་ཤིང་རྟ་འདི་འདྲ་དེ་ལ་ཨ་ནི་བེད་ཅིག་ཐོ་བ་གཞུས་ནས་བཀྲོངས། ད་འདི་ནས་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡ། སྐྱེ་བ་སྔ་མ་དེ་ཨ་ནི་སུམ་ཅུ་རྩ་གསུམ་སྐྱེས། དེ་འདྲས་བྱས་ན་དམྱལ་བའི་དེ་ལ་བྱང་ཆུབ་སེམས་ཐུགས་བསྐྱེད་པ་རེད། རྩ་བའི་ང་ཚོ་གི་དམྱལ་བ་དེ་མི་ཁོམ་པའི་གནས་རེད་གསུང་གི་རེད། ང་ཚོ་ད་གདན་ས་ཁག་ལ་ཡིན་ན་ཆོས་ར་ནང་ལ་རྟགས་ཤིག་བཏང་ཡོད་རེད་དེ་ལ་རོ། ཨ་ནི་མི་ཁོམ་པའི་གནས་དམྱལ་བ་ཆོས་མི་ཁོམ་པའི་གནས་ཡིན་ན་འདི་ལ་ཨ་ནི་བའི་ཆོས་བྱེད་ཡ་ཡོད་མ་རེད་བས། ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་པོ་ཐུགས་བསྐྱེད་དེ་བྱང་ཆུབ་སེམས་དེ་དམྱལ་བའི་དཀྱིལ་ལ་ཐུགས་བསྐྱེད་པ་མ་རེད། བྱང་ཆུབ་སེམས་སྐྱེ་བ་མ་རེད། དེ་འདྲས་ཀྱི་རྩོད་པ་མང་པོ་བྱེད་ཀྱི་རེད། དེ་ལ་དེ་འདྲས་ཡིན་པ་དང་ད་དམྱལ་བའི་དེ་ལ་བྱང་ཆུབ་ཐུགས་བསྐྱེད་ཟེར་དུས་ག་ལ། ཚོར་བ་འདྲ་བོ་ཅིག་དཔེ་ཆ་མི་འདྲ་ཡོང་འདྲ་ཁ་བོ་རེད། ད་ང་རང་ཚོ་ད་ལྟ་ཅིག་ནང་པ་སངས་རྒྱས་པའི་ཆོས། ཕ་རྒྱུད་བུ་རྒྱུད་ནས་ཅིག་ཆོས་མར་དར་བ་ཡིན་ན་བླ་མ་མང་པོའི་རྩ་ལ་གཏུགས། ཨ་ནི་ཅིག་དེ་མང་པོ་ཀློག་ནས་ད་དམྱལ་བ་ཟེར་མཁན་དེ་ཅིག་ཡོད་དུས་ཡོད་ས་ར་ཨ། འདི་འདྲས་ཅིག་ད་དྲན་གྱི་རེད་བ། ད་ད་ལྟ་ནུབ་ཕྱོགས་པའི་རྒྱལ་ཁབ་འདི་འདྲས་ལ་ཡིན་ན་ད་ཁོ་རང་སྐད་སྒྱུར་དུ་ནུབ་ཕྱོགས། འདི་འདྲས་ཡིན་ན་ད་དམྱལ་བ་ཟེར་མཁན་དེ་ད་ཕལ་ཆེར། ད་དེང་དུས་ག་ལ་ག་ན་སྔན་མ་ཡིན་ན་རྩ་བ་དམྱལ་བ་ཟེར་མཁན་དེ་ཁས་ལེན་དགོས་མ་རེད། ད་འདི་ཚན་རིག་པས་ཀྱི་ད་ཞིབ་འཇུག་བྱས་ནས་ཤིན་ཏུ་ཁག་པོ་རེད། ཁོ་ལས་ཉོན་དབང་གིས་གྲུབ་རྒྱུ་རེད་བ། དམྱལ་བ་ཟེར་མཁན་རེད་བ། ལས་དང་ཉོན་མོངས་དབང་གིས་སོ་སོ་གི་ལས་ཀྱི་ཉོན་མོངས་དབང་གིས་གྲུབ་པ་ཡིན་ཙང་། ད་དེ་འདྲའི་གི་ཅིག་ལམ་སང་མིག་གིས་མཐོང་ཡ་དང་ལག་པས་འཇུ་ཡ་དང་དེ་འདྲའི་ཤིན་ཏུ་ཁག་པོ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ་ཙང་ལུང་དང་ཡིད་ཆེས་དད་པ་བྱས་ནས་ང་རང་ཚོ་འགྲོ་རྒྱུ་རེད་མ་གཏོགས་ཅིག་དེ་འདྲའི་ཅིག་མིག་གིས་མཐོང་ཡ་དང་དེ་འདྲའི་ཤིན་ཏུ་ཁག་པོ་རེད། འོ་དེ་འདྲའི་ཡིན་པ་ད་ད་ལས་ཟེར་མཁན་དེ་དཔེ་མི་སྲིད་པའི་ནི་གལ་ཆེན་པོ་ཆགས་བསྡད་རེད་ཟེར་བ། ད་དེང་སང་ཚན་རིག་པས་ཀྱི་ལས་ཁས་ལེན་དགོས་མ་རེད། སེམས་ཟེར་མཁན་ཁས་མི་འདུག་ཁོ་ཚོ་ད་ལྕགས་སྲིན་པོ་ཡོད་རེད། ད་དེང་སང་སྐྱེ་བ་སྔ་ཕྱི་དྲན་མཁན་དང་ཨ་ནི་ཅིག་ཐུགས་དམ་འདི་ཉིད་མང་པོ་དྲན་དུས་སྒང་ལ་ད་ཁོང་ཚོ་གི་ཚན་རིག་པ་འདི་ཚོ་གི་ཅིག་ནང་པའི་ཕྱོགས་ལ་སེམས་ཐག་ཉེ་ཡ་བྱས་ད་ད་ག་དུས་ནས་གོང་ས་མཆོག་གསུང་གི་འདུག་ཨ། དེ་འདྲ་ཡིན་པ་ཙང་ལས་ཟེར་མཁན་དེ་ཡོད་ཐག་ཆོད། ང་རང་ཚོ་རྩ་བ་ཉིད་ནས་འདི་ལ་དོགས་པ་བྱེད་དགོས་ཡོད་མ་རེད། དཔེར་ན། ཅིག་ང་ཚོ་བོད་པའི་གི་གཏམ་དཔེ་ལ། སྔ་མ་གར་འགྲོ། ཕྱི་མ་གར་འགྲོ་ད་ལྟའི་སེམས་ལ་ལྟོས། སྔ་མ་གར་འགྲོ་ད་ལྟའི་ལུས་ལ་ལྟོས། དེ་འདྲ་གསུང་གི་ཡོད་རེད། ད་ང་རང་ཚོ་ད་ལྟ་འདི་ནང་ལ་མི་འདི་ཚོ་དཔེ་ཁྲག་གོ་གོ་དབང་པོ་སྐྱོན་མེད་པ་འདི་ཚོ་མཐར་གཏུགས་ན་ལས་ལ་དེ་འདྲ་བྱུང་བ་མ་གཏོགས་གཞན་འདི་ག་ལ་རྒྱུ་མཚན་གང་དགོས་བཤད་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ད་ཐུགས་བསྐྱེད་ཚུལ་འདི་ལ་དཔེ་མི་སྲིད་མང་པོ་ཡོད་རེད་ཟེར་བ། ད་ངས་ད་དཔེ་མཚོན་འདྲ་བོ་གཉིས་ཞུས་ཡིན་པ། དམྱལ་བའི་རྟེན་ལ་ཐུགས་བསྐྱེད་ཚུལ། དམྱལ་བའི་རྟེན་ལ་ཐུགས་བསྐྱེད་ཚུལ་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོར་བ་མི་འདྲ་སྐྱེ་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཡང་ཡིན་ན་དམྱལ་བའི་རྟེན་ལ་ཐུགས་ག་འདྲས་བསྐྱེད་ན། མ་གལ་ཚ་བའི་སྡུག་བསྔལ་ལྟ་བུའི་སྡུག་བསྔལ་གྱི་རང་བཞིན་རེད། དེ་འདྲས་ཡང་ཆོས་བྱེད་གོ་སྐབས་ཅིག་ག་འདྲས་ཡིན་ན་དྲན་སྲིད་ཀྱི་རེད་ཟེར་བ། དེ་འདྲས་ཡང་དྲི་བ་ཡོད་ཡོད་ལ་ད་དྲི་བ་དེ་སེམས་དགོས་ཤེས་རེད་བ། ཨ་ནི་དེ་དུས་ག་ལ་ད་ང་རང་ཚོ་དེ་དུས་ཡིན་ན། ཨ་ནི། སངས་རྒྱས་1000། འཇིག་རྟེན་ཁམས་འདིར་སངས་རྒྱས་1000་ཕེབས་ཀྱི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་རྒྱུད་ནས་གསུངས་ཡོད་རེད། ཨ་ནི་དང་པོ་ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་འདི་ཨ་ནི་རྣམ་འདྲེན་བཞི་པ་འདྲ་བོ་ཆགས་ཡོད་རེད། ཨ་ནི་སངས་རྒྱས་དང་པོ་འཁོར་བ་འཇིག་འཁོར་བ་འཇིག་སྐབས་སུ་ཨ་ནི་དཔེ་ཅིག་མི་དེ་ཚོ་ཚེ་དང་བསོད་ནམས་དཔེ་མི་སྲིད་ལྡན་པ་ཡིན་ཙང་ཨ་ནི་མི་ལོ་40000། ཚེ་ལོ་40000བཞུགས་དགོས་རེད། ད་འདི་ནས་ཀྱང་ཨ་ནི་འཁོར་བ་འཇིག་ནས་གསེར་ཐུབ། གསེར་ཐུབ་པ་ལ་ཨ་ནི་30000། ཚེ་ལོ་30000བྱས། འདི་ནས་འོད་སྲུང་སྐབས་སུ་ཨ་ནི་ཚེ་ལོ་20000བྱས། ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་སྐབས་སུ་ཨ་ནི་ཚེ་ལོ་100པའི་དུས་སུ་ཨ་ནི་འོད་སྲུང་གིས་ལུང་བསྟན་ནས་ད་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་དེ་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་དེ་ཨ་ནི་ཅིག་སྐྱེ་བ་སྔ་མ་དེ། བྲམ་ཟེ་ཁྱེའུ་བླ་མ་ཞིག་ཡིན་ཏེ་སྐྱེ་བ་བཞེས། དེ་དུས་སྒང་ལ་སངས་རྒྱས་འོད་སྲུང་གི་དགེ་ཕྲུག་འདྲ་བོ་ཆགས་ནས། ཨ་ནི་སངས་རྒྱས་འོད་སྲུང་གིས་དེ་དུས་སྒང་ལ་ཁོ་ལ་ལུང་བསྟན་པ་རེད། ད་ཁྱོད་རང་མ་འོངས་པ་ནས་ཨ་ནི་ཚེ་ལོ་100པའི་དུས་སུ་ཁྱོད་རང་འཇིག་རྟེན་ཁམས་འདིར་སངས་རྒྱས་ཀྱི་རེད། དེ་དུས་སྒང་ལ་ཁྱོད་རང་དཔེ་སེམས་ཅན་ཐམས་ཅད་ལ་ཨ་ནི་དཔེ་ཆོས་སྟོན་མཁན། ཆོས་འཁོར་རིམ་པ་གསུམ་བསྐོར་མཁན། གསང་སྔགས་དང་མདོ་སྔགས་གཉིས་ཀྱི་བསྟན་པ་དཔེ་དར་ཞིང་རྒྱས་པ་ཡོང་ཡག་གི་ཁྱོད་རང་འདི་ལ་ལུང་བསྟན་པ་རེད། སངས་རྒྱས་འོད་སྲུང་གིས། ཨོ་ཁེ། ད་ད་ལྟ་འདི་དཔེར་ན་མི་དེ་ཚོ་ཚེ་ལོ་40000། 30000། 20000། ད་བདག་ཅག་སྟོན་པའི་དུས་སུ་ང་ཚོ་ཚེ་ལོ་100པ། ད་འཛམ་བུ་གླིང་འདི་ནང་ལ་ཚེ་ལོ་བརྒྱ་དང་ཅིག་ཁ་ཤས་བཞུགས་མཁན་པ་ད་མང་ང་། 70 80 ད་དེ་འདྲའི་སྐབས་སླེབས་དེ་རེད། ད་ཡང་ཧང་སང་དོ་ཁ་བཤད་གི་ད། ཚེ་ལོ་དཔེ། 400 དང་300 800 ག་འདྲས་བཞུགས་ཡིན་ན་བསམ་ནས་དེ་འདྲའི་མི་དེ་ཚོ་ག་འདྲས། ད་དེ་དུས་སྐབས་དེ་ལ་མི་དེ་ཚོ་བསོད་ནམས་ཆེན་མོ། སེམས་པ་བཟང་པོ། ཉོན་མོངས་ཉུང་ཉུང་། དེ་འདྲའི་དབང་གིས་ད་ཡོང་གི་ཡོད་རེད། ཨ་ནི་ད་ད་ལྟ་ཡིན་ན་མགོན་པོ་ཀླུ་སྒྲུབ་ཡིན་ན་ཅིག་ལོ་600 བཞུགས་རེད་ཟེར་དུས་སྒང་ལ། ཨ་ནི་ཕྱི་རྒྱལ་གྱི་ཚན་རིག་པ་དེ་ཚོ་ཧང་སང་གི་རེད། ཁོང་ཚོ་གི་ནང་ལོགས་ཀྱི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཚོ་གི་ཐུགས་རྒྱུད་ཀྱི་ཡོན་ཏན་འདི་ཚོ་ལ་ཁོང་ཚོ་བརྟག་དཔྱད་མ་བྱེད་བྱས་ཕྱིའི་བོ་ཌི་ལ་བརྟག་དཔྱད་བྱས་བསྡད་ཡོད་རེད་བ། ད་ཕྱིའི་བོ་ཌི་དེ་ཁོ་བརྟག་དཔྱད་བྱས་ན་ད་དེང་དུས་བྱས་པ་ཡིན་ན་མི་འདི་ཚོ་ཞེ་དྲག་བསྡད་ཐུབ་ཀྱི་མ་རེད་བ། ད་སྔན་མ་ཡིན་ན་ད་དེ་འདྲས་ཀྱི་བསྡད་ཡག་གི་ནང་ལོགས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་དང་། དེ་འདྲས་ཡིན་དབང་ད་ཨ་ནི་ཕྱི་གི་གཟུགས་པོ་འདི་ཚོ་ཡང་ཅིག་སྔར་སྐྱེ་བ་སྔ་མའི་གི་ཚོགས་བསགས་སྒྲིབ་སྦྱང་དབང་གིས་དེ་འདྲས་ཀྱི་ཡུན་རིང་པོ་གནས་ཐུབ་ཡག་གི་གཟུགས་པོ་འདི་ཚོ་དེ་འདྲས་ཡོད་རེད། སྐུ་གཟུགས་རེད་བ། ད་དེང་སང་ཡིན་ན་ཨ་ནི་ཚེ་ལོ་100 པ། ད་ཚེ་ལོ་100 བཞུགས་མཁན་ཞེ་དྲག་ཁག་པོ་རེད། ང་ཚོ་སྙིགས་མ་ལྔ་ལབ་འདུག་སྙིགས་མ་ལྔ། སྙིགས་མ་ལྔ་ཟེར་ན་ཁ་ལག་དང་མ་སོང་ནས་ད་ཅིག་སྣུམ་དང་མ་སོང་ནས་ཁ་ལག་གང་ག་མ་སོང་ནས་ཐ་མ་འདྲ་བོ་རོ་ཏོ་འདྲ་བོ་ཞིག་ལབ་འདུག་འོ་དེ་ལ་སྙིགས་མ་ཟེར། ད་དུས་ཚོད་འདི་ལ་སྙིགས་མ་ལྔ་ཡི་དུས་ཚོད། ཨ་ནི་ཚེ་སྙིགས་མ། ད་ཚེ་འདི་ཚོ་ཡང་ཞེ་དྲག་མ་བསྟེན་མཁན། ཨ་ནི་ལུས་ལ་ན་ཚ། ན་ཚ་འདྲ་མི་འདྲ་ན་ཚ། ད་དེང་སང་ན་ཚ་འདྲ་མི་འདྲ་སླེབས་ཀྱི་འདུག་ཨ་ནི་དེ་ལས་དཔེ་སྨན་འདྲ་མི་འདྲ་བཟོ་ཡ། ཨ་ནི་འདྲ་མི་འདྲ་ཡོང་བ་དེ་འདྲས་ཀྱི་ཨ་ནི་ཚེ་སྙིགས་མ་བྱེད། ཨ་ནི་ཉོན་མོངས་སྙིགས་མ། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་དེ་འདྲའི་སྐབས་ལ་ཅིག་ཨ་ནི་མི་དེ་ཚོ་ཡང་སེམས་རྒྱུད་དུལ་པོ། ཉོན་མོངས་ཉུང་ཉུང་། བསོད་ནམས་རྒྱ་ཆེན་མོ་བསགས་མཁན། ཨ་ནི་དེ་འདྲའི་སྐབས་ཡོད་རེད། ད་དེང་སང་ཡིན་ན་ཨ་ནི་ཉོན་མོངས་འདོད་ཆགས་ཁོང་ཁྲོ་ང་རྒྱལ། ཨ་ནི་ཅིག་ཕྲག་དོག་ད་དེ་འདྲའི་གི་རྐྱེན་པས་ཨ་ནི་ཚེ་འདི་ལ་སྙིགས་མ་འདི་ལ་ཉོན་མོངས་ཡང་མང་པོ་སྐྱེ་ཡ། ཨ་ནི་དུས་ངན་པ། སྙིགས་མ་དུས་སྙིགས་མ་དུས་ངན་པ། ད་དུས་ཡིན་ན་དཔེ་མི་སྲིད་དུས་སྡུག་ཅག་དམག་འཁྲུག་མུ་གེ། ཨ་ནི་སེམས་ཅན་ཕར་ཚུར་ལ་ཅིག་གནོད་སྐྱེལ་ཡ་དམག་རྒྱག་ཡ། ཨ་ནི་ནད་ཡམས་དེ་འདྲས་ཀྱི་རྐྱེན་པས་ད་དུས་སྙིགས་མ་བྱེད། ཨ་ནི་ལྟ་བ་སྙིགས་མ། ལྟ་བ་ཟེར་མཁན་ད་དེང་སང་དཔེ་ཕྱོགས་སུ་ཁོའི་ལྟ་བ་རེད། ངའི་ལྟ་བ་རེད། ཁོའི་ལྟ་བ་ཡག་པོ་མ་རེད། དེ་འདྲས་ཀྱི་ཅིག་སྤྱི་ཚོགས་ནང་ལ་དཔེ་འཁྲུག་པ་མང་པོ་ཡོང་ཡ། དེ་འདྲས་ཡོང་གི་རེད། ཨ་ནི་གང་ཟག་སྙིགས་མ། གང་ཟག་དེ་འདྲས་ཡིན་ན་ཅིག་པ་ཅིག་ཡིད་ཆེས་བློས་འཁེལ་ཡ་མེད་རྒྱུ། གཡོ་སྒྱུ་ཕྲ་མ་བྱེད་མཁན། ཨ་ནི་ཚོང་དང་ཇག་པ་དེ་འདྲས་རྒྱབ་མཁན་གྱི་ཨ་ནི་ཅིག་མང་པོ་སྤྱི་ཚོགས་ནང་ལ་སླེབས་པ་ཡིན་ཙང་ཨ་ནི་སྙིགས་མ་ལྔ། ཨ་ནི་ང་རང་ཚོ་ཚེ་འདི་ཚོ་ཡང་དཔེ་ཅིག་མར་འགྲིལ་ནས་ཉུང་ཉུང་བསྡད་ཡ་དང་བསོད་ནམས་ཀྱི་ཚོགས་འདི་ཚོ་ཡང་རླབས་པོ་ཆེ་བསགས་མ་ཐུབ། ག་དུས་ཡིན་ནའི་གི་ཅིག་ཕྱི་ཅིག་ཕྱི་གི་ད་ཅིག་གཟུགས་སྒྲ་ང་ལ་མགོ་འཁོར་ནས། འོ་དེ་འདྲས་ཅིག་ད་གནས་སྟངས་ཆགས་ཡོད་རེད། དེ་ད་དེ་འདྲས་ཡོང་བ་ད་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་སྐྱེ་བ་སྔ་མ་དེ་ཨ་ནི་བྲམ་ཟེ་ཁྱེའུ་ད་ལྟ་དེ་ག་ས། འོ་ལགས་སོ། བླ་མ་བཤེས་གཉེན་དེ་སྐྱེ་བ་བཞེས། ཨ་ནི་དེ་དུས་སྒང་ལ་སངས་རྒྱས་འོད་སྲུང་གི་འཁོར་ལ་བཞུགས། ཨ་ནི་སངས་རྒྱས་འོད་སྲུང་གི་ལུང་བསྟན། ཨ་ནི་ལུང་བསྟན་ནས་དེ་ནས་སངས་རྒྱས་ད་ལྟ་དེ་ག་ས་སངས་རྒྱས་བཅོམ་ལྡན་འདས་སྐྱེ་བ་སྔ་མ་དེ་ཨ་ནི་ཡ་འདི་ནས་ཀྱི་ཤི་འཕོས་ནས་ཨ་ནི་དགའ་ལྡན་ལ་སྐྱེས། ད་ལྷ་ཡི་བུ་རྟོགས་དཀའ་བོ། ད་སངས་རྒྱས་བདག་ཅག་སྟོན་པ་གི་སྐྱེ་བ་སྔ་མ་དེ་རེད། བྱས་པ་ཡིན་ཙང་ད་དགའ་ལྡན་ལ་མར་བཞུགས་ནས་ཨ་ནི་གཞི་ནས་ཀྱི་ད་སྙིགས་མ་ལྔ་བདོ་གི་སེམས་ཅན་དེ་ཚོ་ལ་མགོན་དང་སྐྱབས་དེ་འདྲས་མེད་པ་གཟིགས་ནས་ད་ང་མ་འོངས་པ་ལ་དཔེ་ཅིག་མ་འཇིག་རྟེན་ཁམས་ལ་ངས་ཕེབས་ཡག་གི་དགོངས་པ་བཞེས། ཨ་ནི་དགོངས་པ་བཞེས་པ་ནས་ལམ་སང་ཡང་ཨ་ནི་ཅིག་ཡག་ལྷ་ཡུལ་ནས་མར་དགའ་ལྡན་ནས་མར་ཕེབས་དགོས་ཀྱི་རེད་བ། ཕེབས་དུས་སྒང་ད་དེ་འདྲ་དེ་དུས་སྒང་ད་ལྷ་ཡི་བུ་རྟོགས་དཀའ་ལྷ་རེད། ཨ་ནི་ལྷ་ཡིན་པ་ཕེབས་ཐུབ་ཡ་ཡོད་མ་རེད། འཇིག་རྟེན་ཁམས་ལ་མི་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་པ་ལ་ཨ་ནི་མི་ཡི་ལུས་ཅིག་གནས་ནས་མར་གཞན་དོན་བྱེད་པ་མ་གཏོགས་ཅིག་ལྷ་ཡི་ལུས་ཅིག་ཨ་ནི་དཔེ་འཇིག་རྟེན་ཁམས་ལ་ཕེབས་ན་ཡིན་ན་ཨ་ནི་ཁོང་ཚོ་ཏག་ཏག་དེ་བསྡད་དགོས་ས་མ་རེད། ཨ་ཅི་ནས་ཡ་དགའ་ལྡན་ལ་བཞུགས་པའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་མར་གཟིགས་ནས་ད་ག་འདྲས་ཅིག་སྒང་ལ་ང་འགྲོ་ཡག་གི་དུས་ཚོད་ཨ་ནི་གཟིགས་པ་ལྔ་ཟེར་མཁན། ཨ་ནི་དུས་ལ་གཟིགས་པ། ཡུལ་ལ་གཟིགས་པ། རུས་ལ་གཟིགས་པ། ཨ་ནི་རིགས་ལ་གཟིགས་པ། ཨ་ནི་ཁོ་རང་གི་ཡུམ་ཨ་མ་དེ་ཡང་བུད་མེད་ག་འདྲས་ཅིག་ལ་སྐྱེ་དགོས་འདུག་ཨ་ནི་དེ་འདྲ་དགོངས་པ་བཞེས་པ་རེད། ཨ་ནི་དེ་དུས་སྒང་ལ་ད་མར་སངས་རྒྱས་བཅོམ་ལྡན་འདས་མར་འཇིག་རྟེན་ཁམས་ལ་ཕེབས་ཡག་གི་མར་ཐག་ཆོད། ད་དེ་དུས་སྒང་ལ་ལྷ་ཡི་བུ་རྟོགས་དཀའ་བོ་རེད་བ་ཁོང་། ཨ་ནི་དེ་དུས་སྒང་ལ་ད་ཡུལ་ལ་གཟིགས་པ་རེད། ད་ཡུལ་དེ་ཡང་ཨ་ནི་དཔེ་འཇིག་རྟེན་ཁམས་འདིར། འཇིག་རྟེན་ཁམས་འདིར། ཨ་ནི་འཇིག་རྟེན་ཁམས་འདིར་ཁོ་རང་གི་ད་ཆོས་ཉན་ས་དེ་དང་ལྷ་དང་མི་གཉིས་བྱས། ལྷ་དང་ལྷ་ཡུལ་དེ་ན་ནི་ཨ་ནི་དཔེ་མི་དེ་ཚོ་ཡང་ལྷ་ཡུལ་ལ་ཕེབས་མ་ཐུབ་བྱས། ད་འཇིག་རྟེན་ལ་མར་ཕེབས་དགོས་འདུག་ཨ་ནི་འཇིག་རྟེན་ལ་མར་ཕེབས་ཡག་གི་དེ་བྱས། ཨ་ནི་དེ་ནས་ཡུལ་བལྟས་པ། ཡུལ་དེ་ཡང་ཨ་ནི་དཔེ་ཅིག་མི་དེ་ལ་ཡང་ཨ་ནི་གླིང་བཞི་མི། གླིང་བཞི་གི་མི་ཞིག་ནས་ད་ལྷོ་འཛམ་བུ་གླིང་གི་མི་དེ་ཨ་ནི་ཚེ་འདི་ལ་ཉོན་མོངས་ཤུགས་ཆེ་བ་དང་ཨ་ནི་དབུལ་པོ། ཨ་ནི་དབང་པོ་རྣོ་བ་རེད། ད་དབང་པོ་རྣོ་བ་ཨ་ནི་ངེས་འབྱུང་གི་བསམ་པ་ཡིན་ན་དཔེ་ཤུགས་དྲག་པོ་སྐྱེ་ཡག་གི་དེ་འདྲ་ལ་གཟིགས། གཞན་ཨ་ནི་ལྷོ་འཛམ་བུ་གླིང་བྱང་སྒྲ་མི་སྙན་དེ་འདྲས་ཀྱི་མི་དེ་ཚོ་ཡང་ཨ་ནི་ཅིག་ཉོན་མོངས་དང་དེ་ཚོ་ཡང་ཤུགས་ཆུང་ཆུང་ཡོད་ན་ཡང་ ཨ་ནི་དབང་པོ་དང་རིག་པ་དང་དེ་འདྲས་ཞེ་དྲག་མེད་པ་ཡིན་ཙང་དེ་འདྲས་མཁྱེན་པ་རེད། ཨ་ནི་ད་རུས་ལ་གཟིགས་པ་རེད། རིགས་ལ། རིགས་དེ་ཡང་དེ་འདྲའི་རྒྱ་གར་ནང་ལ་དེ་འདྲའི་སྐབས་ལ་ཨ་ནི་ཅིག་རྒྱ་གར་ནང་ལ་ཞིག་རིགས་མང་པོ་ཡོད་པའི་ནང་ནས་ཨ་ནི་བྲམ་ཟེ། བྲམ་ཟེ་དང་ཨ་ནི་རྒྱལ་རིགས་དེ་ཚོ་ད་ཅིག་ལུང་པ་ཁོ་རང་ནང་རྒྱ་གར་ནང་ལ་ད་དེ་འདྲ་ཡག་ག་བརྩི་དགོས་ཟེར་བ། ཨ་ནི་དེ་འདྲའི་གཟིགས་དུས་ད་རྒྱལ་རིགས་ཀྱི་རིགས་དེ་གཟིགས་ཅིག་ཕར་སྐྱེ་བ་ཡིན་ན་ཨ་ནི་སེམས་ཅན་གྱི་གཞན་དོན་མཛད་ཡག་ལ་དེ་འདྲའི་རྒྱ་ཆེན་པོ་ཡོང་ཡག་གི་འདི་དགོངས་པ་བཞེས་པ་རེད། སྤྱིར་བཏང་རིགས་མང་པོ་རེད། རྒྱ་གར་ནང་ད་རིགས་བརྩི་ཡ་དེ་རྒྱ་གར་ནང་དཔེ་མི་སྲིད་པའི་སྡུག་ཅག་རེད། རིགས་སྡུག་ཅག་བརྩི་ཡ་མང་པོ་ཞིག་ཡོད་རེད། འདི་བྱས། ད་རུས་ལ་གཟིགས་པ། ཨ་ནི་རུས་དེ་ཡང་ད་ཅིག་གདུང་རྒྱུད་མ་ཆད་མཁན། ད་ནམ་རྒྱུན་ང་རང་ཚོ་ཅིག་སྤུན་ཀྱག་སྤུན་ཀྱག་ཆང་ས་རྒྱག་ཡ་དེ་འདྲ་ཡོང་གི་འདུག་དེ་འདྲ་དེ་དཔེ་མི་སྲིད་ཉེས་པ་ཆེན་པོ་བརྩི་དགོས་རེད། ཅིག་མངོན་རྟོགས་རྒྱན་སྐབས་སུ་རིགས་དང་རུས་དང་ཆོ་འབྲང་ཟེར། མི་རབས་བདུན་ཚུན་ཆད། ད་མི་རབས་བདུན་སྐྱེ་བ་བདུན་ཚུན་ཆད་ན་ཨ་ནི་ད་ཁོ་སྤུན་ཀྱག་གི་ད་རིགས་དེ་བསྡད་དགོས་ཟེར་མ་རེད། འོ་འདི་མ་གཏོགས་དེ་མི་རབས་གཅིག་གཉིས་འདི་འདྲའི་ནས་ཀྱི་ཅིག་ཆང་ས་བརྒྱབ་འདི་འདྲ་ཡིན་ན་དཔེ་མི་སྲིད་ད་ཉེས་པ་ཆེན་པོ་འདི་ཡོང་ཟེར་བ། འོ་དེ་སངས་རྒྱས་བཅོམ་ལྡན་འདས་མ་དང་པོ་མ་ཅིག་འཇིག་རྟེན་ལ་ཕེབས་ཡག་གི་རུས་དེ་ཡང་ཨ་ནི་ཅིག་གདུང་རྒྱུད་འདི་འདྲས་ཀྱི་ཚུན་ཆད་མ་ཡིན་པ་དེ་ཆད་པ་ཅིག་འདི་འདྲས་ཀྱི་དགོངས་པ་བཞེས་པ་རེད། ད་ཁོ་རང་གི་སྐྱེ་ས་ཡུམ་དེ་ཡང་ཨ་ནི་བུད་མེད་མང་པོའི་ནང་ནས་ཀྱི་མ་ཅིག་ཟེར་ཡོང་དུས་སྒང་ལ་ཨ་ནི་ཅིག་བྱམས་དང་སྙིང་རྗེ་ལྡན་མཁན་སྐྱེ་བ་སྔ་མའི་ལས་འབྲས་ཡོད་མཁན་ཨ་ནི་དེ་འདྲས་ཀྱི་ཡུམ་སྒྱུ་མ་ལྷ་མཛེས་དེ་འདི་འདྲས་ཀྱི་འཁྲུངས་སྐར་དགོངས་པ་བཞེས་ནས་ཨ་ནི་འཇིག་རྟེན་ཁམས་ལ་མ་དགོངས་པ་བཞེས། ཨ་ནི་ཐོག་མ་དེ་ལ་ལུམ་བི་ནི་ལ་མ་ཕེབས། ལུམ་བི་ནི་ལ་སྐུ་བལྟམས། ད་དེ་འདྲས་བྱུང་བ་རེད། བྱས་ཙང་ད་དེ་འདྲས་ཡོང་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མཛད་པ་དེ་ལ་རྒྱ་ཆེ་བ་ཟབ་པ། ད་ང་དང་ང་འདྲ་བོ་དེ་བཤད་ཐུབ་ཡ་སྐོར་ཡོད་མ་རེད། ད་དེ་ང་ཚོས་ཅིག་གཞུང་ནས་དཔེ་ཆ་ནང་ན་མི་གཞུང་ཆེན་མོ་ནས་ཡོད་རྒྱུ་གི་ད་རེ་ཟུང་ཅིག་ངས་འདུག་སེ་རྣམ་པ་ཚོ་ལ་མ་རྣམ་ཐར་འདུག་ཞུས་པ་ཡིན། ད་དེ་ནས་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕར་ལུམ་བི་ནི་ལ་འཁྲུངས། ད་དེ་དུས་སྒང་ལ་ང་རང་ཚོ་ནམ་རྒྱུན་ཡོད་ད་དེ་མཛད་པ་12ཟེར་གསུང་གི་ཡོད་རེད། མཛད་པ་12། ཐེག་ཆེན་པའི་ལུགས་ལ་ཨ་ནི་མཛད་པ་12ལྔ་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་དཔེ་དམ་ཆོས་ཁ་ད་སྙིང་རྗེ་པད་དཀར་སྐབས་སུ་ཨ་ནི་རྒྱལ་བ་ཏོག་གི་དབང་པོ་རྒྱལ་བ་ཁ་ད་རྒྱལ་བ་ཏོག་གི་དབང་པོ་ཟེར་མཁན་སྐབས་སངས་རྒྱས་ས་རེད། ད་སྐབས་འདིར་ཨ་ནི་མཛད་པ་12ཟེར་སངས་རྒྱས་ས་ནས་ད་འདི་སེམས་ཅན་སྙིགས་མ་ལྔ་ཡི་སེམས་ཅན་གྱི་དོན་དུ་ཨ་ནི་མཛད་པ་12འདུག་རྣམ་པ་བསྟན་པ་རེད། འདི་འདྲས་གསུང་གི་རེད། ཡིན་ནའི་གི་ཐེག་དམན་པ་འདི་ཚོ་ཡིན་ན་ཡང་འདི་ཆ་ཚང་མཛད་པ་12ཡིན་པ་ཁས་ལེན་དགོས་ཡོད་མ་རེད། ད་མཛད་པ་12ནང་ནས་ཀྱི་ད་ཚང་མ་ཞུ་མི་དགོས་བྱས། ཨ་ནི་མཛད་པ་སངས་རྒྱས་བཅོམ་ལྡན་འདས་ད་དེ་དུས་སྒང་ལ་རྒྱལ་པོ་གཞོན་ནུ་དོན་གྲུབ་ཟེར་བ་མཚན་ལ་རྒྱལ་པོ་གཞོན་ནུ་དོན་གྲུབ་ཞུ་དགོས་རེད། ཨ་ནི་རྒྱལ་པོ་ད་ཡབ་ལ་རྒྱལ་པོ་ཟས་གཙང་སྲས་ཡུམ་སྒྱུ་མ་ལྷ་མཛེས། ཨ་ནི་རྒྱལ་པོས་མ་མི་གཅིག་ད་རྒྱལ་ཁང་ལ་མ་བཞུགས། ཨ་ནི་དེ་ནས་ཀྱི་རིམ་པ་གི་ད་ཆང་ས་མ་བསྐྱོན། སྐྱེ་དམན་ཡོད་རེད། སྤུ་གུ་སྐྱེ་དམན་ད་སྐྱེ་དམན་མང་པོ་ཡོད་སྐད་ཆ་རེད། གཙོ་བོ་འདྲ་བོ་དེ་ཨ་ནི་སྲས་ཆེ་གྲགས་འཛིན་མ་ཟེར་མཁན་དེ་ཨ་ནི་བུ་དེ་ལ་སྲས་སྒྲ་གཅན་འཛིན་དུ་སྐྱེས། ད་དེ་ནས་ཀྱི་ཨ་ནི་ཅིག་མ། ད་རྒྱལ་པོ་ཡིན་པ་དང་ཕྱི་ལོགས་ཞེ་དྲག་ཕེབས་ཡ་ཡོད་ས་མ་རེད། ཨ་ནི་ཅིག་རྒྱལ་པོ་རྒྱལ་ཁང་ལ་མ་ལྟ་དུས་སྒང་ལ་ཨ་ནི་དཔེ་སྐྱེ་བ་སྔ་ཕྱི་ལ་སོགས་པ། མི་ཅིག་སྐྱེ་བ་སྔ་ཕྱི་སྡུག་བསྔལ་རོ་ཁྱེར་འགྲོ་བ་དང་སྡུག་བསྔལ་དེ་འདྲ་སྣ་ཚོགས་ཅིག་མ་མཐོང་ནས། ཨ་ནི་སེམས་དེ་ནས་དཔེ་ཅིག་ཡིད་འགྲོ་བ་སྐྱོ་ནས། ཨ་ནི་ཁོ་རང་ཆོས་ཐོག་བོས་ནས་ཨ་ནི་མཆོད་རྟེན་རྣམ་དག་དྲུང་དུ་ཕེབས། ཨ་ནི་རང་རིགས་དབུ་སྐྲ་བཅད་རབ་ཏུ་བྱུང་། ཨ་ནི་དེ་ནས་ཀྱི་ལོ་དྲུག་དཀའ་བ་སྤྱད། ད་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ལ་ལོ་29བཞུགས་གནང་རེད། ཐོག་མ་འགྲོ་བ་རེད་བ། ད་ཁྱིམ་ལ་ལོ་29མ་བཞུགས། ཨ་ནི་དེ་ནས་ཀྱི་མ་ཆོས་ཐོག་འགྲོ་ཆོག་བོས་ཡོང་། ཨ་ནི་ལོ་དྲུག་དཀའ་བ་ལོ་དྲུག་སྤྱད། ཨ་ནི་མཐར་ཨ་ནི་རྒྱ་གར་རྡོ་རྗེ་གདན་ད་ཅིག་མངོན་པར་གྱུར་པའི་སངས་རྒྱས་པ་ལོ་35སྒང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་མ་སངས་རྒྱས། ད་དེ་དུས་སྒང་ལ་ཨ་ནི་སངས་རྒྱས་དུས་སྒང་ལ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལོ་དྲུག་དཀའ་བ་མ་སྤྱད་ནས་ད་ངས་སངས་རྒྱས་ག་པར་སྐྱེ་དགོས་འདུག་ཟེར་མ་གཟིགས་དུས་སྒང་ལ་ཨ་ནི་དཔེ་དཀར་ཕྱོགས་སྐྱོང་བའི་ལྷ་དེ་ཚོ་གིས་ད་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་དཔེ་སངས་རྒྱས་རོགས་བྱེད་ཞུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡང་ད་མ་ཅིག་དུས་སུ་མ་གཟིགས་དུས་སྒང་ལ་ཨ་ནི་དེ་བཞིན་གཤེགས་པ་སྔར་གྱི་སངས་རྒྱས་མང་པོ་ཞིག་གནས་མཆོག་རྡོ་རྗེ་གདན་ལ་དེ་འདྲའི་སངས་རྒྱས་ཡ་མ་གཟིགས་ནས་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ད་མཇལ་ཁ་ཕེབས་མྱོང་རོགས། འོ་དེ་འདྲའི་སངས་རྒྱས་པ་རེད། ད་མ་འོངས་པའི་སངས་རྒྱས་ཚང་མ་ནི་གནས་མཆོག་རྡོ་རྗེ་གདན་ལ་སངས་རྒྱས་དེ་འདྲས་ཀྱི་མ་བཤད་ཚུལ་ཡོང་གི་རེད། ཨ་ནི་ད་ས་ག་ཟླ་བ་ཚེས་པ་15ཉིན་ཀ་དེ་ནི་མངོན་པར་རྒྱས་པ་སངས་མ་རྒྱས། ད་འདི་ནས་ཀྱི་ཨ་ནི་ཞག་བདུན་ཕྲག་བདུན། ཨ་ནི་ཆོས་མ་གསུང་བར་བཞུགས་པ་རེད། ད་དངོས་གནས་དྲང་གནས་སངས་ནི་རྒྱས་ས་རེད། ཆོས་གསུང་དགོས་རེད་ཟེར་ན་ཆོས་གསུང་བ་ལ་ཆོས་གོ་ཐུབ་མཁན་གྱི་གདུལ་བྱ་རག་གི་མ་རེད། ཨ་ནི་ལྷ་ཡི་དབང་པོ་ཚངས་པ་ལ་སོགས་པ་བརྒྱ་བྱིན་ལ་སོགས་པ་ཨ་ནི་དཔེ་ད་ཆོས་གསུང་རོགས་ཞེས་པ་ཅིག་འཁོར་ལོ་རྩིབས་བརྒྱད་ལ་སོགས་པ་དཔེ་ཐུག་དུས་སྒང་ལ་ཨ་ནི་ད་བདུན་ཕྲག་བདུན་ནས་ཀྱི་ཨ་ནི་གནས་མཆོག་ཝཱ་ར་ཎ་སི་མ་ཕེབས། ཨ་ནི་འཁོར་ལྔ་སྡེ་བཟང་པོ་ཟེར་མཁན་དེ་ལ་ཨ་ནི་ཆོས་གསུང་ཡག་གི་ད་འདི་ནས་ཀྱི་ད་དེ་རིང་ཆོས་འཁོར་དུས་ཆེན་ཟེར་དེ་རེད། ད་དེ་དུས་སྒང་ལ་ཨ་ནི་འཁོར་ལྔ་སྡེ་བཟང་པོ་ད་ཚང་མས་མཁྱེན་གྱི་རེད་བ། འཁོར་ལྔ་སྡེ་བཟང་པོ་བྱས། ད་དེ་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་དེ་ནས་མ་ཡུལ་ཝཱ་ར་ཎ་སི་མ་ཕེབས་དུས་སྒང་ལ་ཨ་ནི་འཁོར་ལྔ་སྡེ་བཟང་པོ་ཀུ་ཤ་ཀའི་སྡེ་སྣོད་བྱས། རྟ་ཐུལ་བྱས། རླངས་པ་བྱས། མིང་ཆེན་བྱས། བཟང་ལྡན་ཁོང་ཚོ་ལྔ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ཡོང་བ་ཕེབས་པ་གཟིགས་པ་རེད། ད་དགེ་སྦྱོང་གོའུ་ཏ་མ་སླེབས་སོང་། དེ་དུས་ཁོ་ཚོ་མུ་སྟེགས་པ་རེད། ཁོ་རང་ལྔ་སྡེ་བཟང་པོ་ནང་པ་མ་རེད། དེ་དུས་ག་ལ་ད་དགེ་སྦྱོང་གོའུ་ཏ་མ་མིང་འདི་བཏགས་པ་རེད་ཁོ་ཚོ་གིས། ཨ་ནི་དགེ་སྦྱོང་གོའུ་ཏ་མ་སླེབས་སོང་ན་ང་ཚོ་ཁོ་ལ་ཕྱག་འཚལ་གི་མེད་ད། གདན་བཏིང་གི་མེད། ཁོ་ལ་ཞལ་ལག་ཕུལ་གི་མེད། ཨ་ནི་ཁོ་གི་ཅིག་དེ་འདྲའི་ཅིག་རྩ་བ་ཉིད་ནས་ཁོས་གི་ལབ་ཡ་དང་ཉན་གི་མེད། ཨ་ནི་ཁོ་ཚོ་ཁྲིམས་བཟོས་པ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཚུར་ཕེབས་ཡོང་དུས་ག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཡོན་ཏན་གཟི་བརྗིད་ཀྱིས་ཟིལ་གྱིས་གནོན་ནས་ཨ་ནི་ཁོ་རང་ཚོ་རང་དབང་མེད་པ་ཅིག་ཁ་ཤས་ཀྱིས་གདན་བཏིང་དགོས་ཡ། ཁ་ཤས་ཀྱིས་ཞལ་ལག་ཕུལ་དགོས་ཡ། ཁ་ཤས་ཀྱིས་ལྷུང་བཟེད་བྱེད་དགོས་ཡ། དེ་ནི་འདུག་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ཉན་ཐོས་ཨ་ནི་སངས་རྒྱས་བདེན་བཞིའི་ཆོས་འཁོར་གསུང་ཡག་གི་ཨ་ནི་ཆེད་དུ་བྱས་པའི་གདུལ་བྱ་འདི་འདྲས་ཅིག་ཆགས་རེད། ད་ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ལོ་རྒྱུས་གསུང་བ་ཡིན་ན་ད་དཔེ་ཤོག་གུ་སྟོང་ཕྲག་མང་པོ་ཡོད་རེད། ད་དེ་འདྲས་ངས་ཅིག་རྣམ་པ་ཚོ་ལ་ད་དེ་རིང་ཆོས་འཁོར་དུས་ཆེན་ཡིན་པ་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་ཆེད་དུ་ཨ་ནི་མདོར་བསྡུས་ཞུས་པ་ཡིན། དེ་འདྲའི་ཞུ་དགོས་ཏེ། ཨ་ནི་སོ་སོའི་ཐུགས་རྒྱུད་ལ་དགོངས་པ་བཞེས་ནས་བསམ་བློ་བཏང་ནས། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་འཛིན་མ་ལུས་འདི་འདི་འདྲས་ཀྱི་དགོངས་པ་བཞེས་ཤག་སྔར་ང་རང་ཚོ་ནང་བཞིན་སོ་སོའི་སྐྱེ་བོ་ཐ་མལ་པ་རེད་ཤག་ད་དེ་འདྲས་ཀྱི་སེམས་འགྱུར་བ་བཏང་ནས་ཅིག་བསོད་ནམས་ཀྱི་ཚོགས་བསགས། སྒྲིབ་པ་སྦྱངས། ལམ་ལྔ་ས་བཅུ་ཐོབ་ནས་སར་མངོན་པར་གྱུར་པའི་སངས་རྒྱས། གདུལ་བྱ་དེ་འདྲས་ལ་ཆོས་གསུངས་ནས་གདུལ་བྱ་དཔེ་སྟོང་ཕྲག་ཁྲི་ཕྲག་མང་པོ་ཨ་ནི་སངས་རྒྱས་ས་ལ་བཀོད་ཐུབ་པའི་དེ་འདྲས་བྱུང་ཤག་ད་དཔེ་མི་སྲིད་པའི་རྩ་ཆེན་པོ་ཡིན། དད་པ་ཡིད་ཆེས་བྱེད་དགོས་རེད། དེ་ག་ལ་ང་རང་ཚོ་ག་པར་བཞུགས་ཡོད་ན་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཕལ་ཆེར་མཇལ་མྱོང་ཡོད་མ་རེད། ད་ང་རང་ཚོ་ད་ལྟ་དཔེ་མི་སྲིད་པའི་མི་ལུས་རིན་པོ་ཆེ་ཡི་གནས། འདི་འདྲས་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བཀའ་དྲིན་ཆགས་བསྡད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དེ་ལ་ཨ་ནི་བརྩེ་བའི་བདག་ཉིད་སྙིང་རྗེ་ཆེན་པོ་དང་། ཨ་ནི་མཁྱེན་པའི་བདག་ཉིད་ཆོས་ཐམས་ཅད་མངོན་སུམ་རྟོགས་མཁན། ཨ་ནི་སྐྱོབ་པའི་ནུས་པ། མཛད་པའི་འཕྲིན་ལས། སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་གི་ཚེ་འདི་ལ་ཅིག་སྐྱེ་བ་ནས་སྐྱེ་བ་མེད་པ་དེ་འདྲས་ཀྱི་ཡག་པོ་བྱུང་ཡ་དང་། ཚེ་འདི་ལ་ཡང་ན་དཔེ་མི་སྲིད་པའི་ཅིག་ལུས་ལ་ན་ཚ་མེད་པ། ད་ལྟ་སེམས་སྐྱིད་པོ་ཆོས་བྱེད་ཡ་དེ་འདྲས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་བརྟེན་ནས་བྱུང་བ་རེད། བྱུང་བའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་མི་ལུས་རིན་པོ་ཆེ་འདི་འདྲས་ཐོབ་པ་དེ་གཙོ་བོ་བསོད་ནམས་ཀྱི་ཚོགས་བསགས་ནས་དགེ་བ་བསགས་ནས་བྱུང་བ་རེད། དེ་དགེ་བ་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲིན་ལས་རེད། འཕྲིན་ལས་དེ་ལ་བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས་དང་བྱེད་པ་པོ་ལ་ཡོད་པའི་འཕྲིན་ལས། ང་རང་ཚོ་ལ་དེ་བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་རྩ་དེ་ཚོ་ང་རང་རྒྱུད་ལ་དཔེ་འཕྲིན་ལས་འཇུག་པ་ཡིན་པ་ཙང་། ཨ་ནི་ང་རང་ཚོ་འདི་འདྲའི་ཚེ་འདི་ལ་ཅིག་མི་ལུས་བཟང་པོ། ཨ་ནི་དཔེ་མི་སྲིད་པའི་ཅིག་ཆོས་བྱེད་ཡ། དེ་འདྲའི་གོ་སྐབས་རག་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་འཕྲིན་ལས་དེ་བྱུང་བ་རེད། ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མཛད་པ་རྣམ་ཐར་འདི་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བ་རེད་བ། ད་འདི་ནང་བཞིན་ང་རང་ཚོ་གནང་བ་ཡིན་ན། ཨ་ནི་ད་ལམ་རིམ། ལམ་རིམ་ཟེར་ན་ད་འདི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ཀྱི་ཡོན་ཏན་ནང་བཞིན་གྱི་ང་རང་ཚོ་ལ་དཔེ་ཅིག་ལམ་སྒོམ་ཡ། བློ་སྦྱོང་བྱེད་ཡ། ངེས་འབྱུང་གི་བསམ་པ་སྐྱེ་ཡ། བྱང་ཆུབ་སེམས་སྐྱེ་ཡ། དེ་འདྲའི་ཅིག་རིམ་པས་བྱུང་ན་འདི་ཚོ་གང་ག་ལམ་རིམ་གྱི་ཉམས་ལེན་དུ་འཁེལ་ཡ་ཡོད་རེད། འོ་དེ་འདྲ་ཡིན་པ་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཁོར་ལྔ་སྡེ་བཟང་པོ་ལ་ད་དེ་རིང་ཨ་ནི་བདེན་བཞིའི་ཆོས་འཁོར་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐོག་མ་ད་ཆོས་ཀྱི་འཁོར་ལོ་རིམ་པ་དང་པོ་བསྐོར་ས་དེ་ཨ་ནི་ཡུལ་ཝཱ་ར་ཎ་སི་བྱས། ཨ་ནི་གཉིས་པ་དེ་ལ་བྱ་རྒོད་ཕུང་པོའི་རི་བྱས། ཨ་ནི་གསུམ་པ་དེ་ལ་ཡངས་པ་ཅན་དེ་འདྲ་གསུངས་པ་རེད། ད་གཙོ་བོ་བདེན་བཞི་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། བདེན་བཞི་ཨམ་ཅོག་ལ་ཐོས་པ་ཙམ་ཡང་བདེན་བཞི་ཤེས་སོང་ལབ་ཡ་ཡོད་མ་རེད། བདེན་བཞི་ཉམས་སུ་ལེན་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་ཅིག་ང་ཆོས་ཤེས་ཀྱི་ཡོད། ཨམ་ཅོག་ལ་གོ་སོང་། ཨ་ནི་འགྲེལ་བཤད་དེ་རྒྱག་ཡ་དེ་ལ་ཨ་ནི་ཅིག་ཤེས་པའི་སྣང་བ་འདི་དེ་ནོར་བ་རེད། ཆོས་ཟེར་མཁན་དེ་ཐོས་བསམ་ནས་ཉམས་སུ་ལེན་དགོས་འདི་གལ་ཆེན་པོ་རེད། ཟེར་བདེན་བཞི་ཟེར་མཁན་དེ་ད་ནང་པ་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་གསུངས་འདུག་ཨ། བདེན་བཞིའི་ནང་ནས་ཐོག་མར་མི་རྟག་པ་གསུངས་འདུག་ཨ། འདི་དཔེ་མི་སྲིད་ཉམས་སུ་བླང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ནའི་ལམ་སང་དེ་འདྲའི་ཉམས་སུ་ལེན་པ་དང་འདི་ནས་ཡོང་ཡ་ཁོ་ར་ཡོད་མ་རེད། རིམ་པས་བྱས་ནས་ལམ་དཔེ་ཅིག་ཕར་སེམས་པ་དཔེ་བཟང་དུ་བཟང་དུ་བཏང་། བློ་བཅོས་ནས་ཕར་འགྲོ་བ་མ་གཏོགས་ཅིག་ལམ་སང་དེ་རིང་ཉི་མ་གཅིག་ཆོས་ཉན་ནས་ང་སེམས་པ་བཟང་པོ་ཆགས་ཟིན་ད་ཡོང་མི་སྲིད་འདྲ་བོ་ཅིག་རེད། དེ་ལ་ཆོས་ཟེར་མཁན་དེ་དཔེ་མི་སྲིད་པའི་དཀའ་ལས་རེད། གཞན་མེད་ལས་ཀ་གཞན་མེད་རྩ་བ་ནས་འདྲ་གི་མ་རེད། ཆོས་ཟེར་མཁན་དེ་ལ། ཆོས་ཟེར་མཁན་དེ་ཅིག་ཕྱག་འཚལ་བ་ཙམ་ཡོད་དང་། ཅིག་མ་ཎི་བགྲངས་པ་ཁ་ནས་མ་ཎི་བགྲངས་པ་ཙམ་འདི་ཆོས་ཏག་ཏག་བསྡད་དགོས་ཡོད་མ་རེད། ཆོས་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས། ང་ཚོ་ནང་པ་སངས་རྒྱས་པ་ལབ་དུས་སྒང་ལ་ཆོས་ཟེར་མཁན་སེམས་ཀྱི་སྟེང་ནས་བྱེད་དགོས་རེད། དེ་འདྲ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སེམས་ཅན་ཐམས་ཅད་ལ་མ་བརྗེད། ཉེ་བར་མཁོ་བ། ཨ་ནི་བདེན་པ་བཞི་གསུངས་པ་རེད། ཨ་ནི་བདེན་པ་དེ་ཡང་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ། འདི་ནི་ལམ་འཕགས་པའི་བདེན་པའོ། དེ་འདྲའི་གི་ཨ་ནི་ཅིག་བཞི་ཚན་འདྲ་བོ་གསུམ་གསུངས་པ་རེད། བྱས་ཙང་ད་སྡུག་བསྔལ་བདེན་པ། ད་སྡུག་བསྔལ་བདེན་པ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། དཔེ་མི་སྲིད་པའི་གལ་ཆེན་པོ་གསུངས་ཡོད་རེད་ས་དེ། ཨ་ནི་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། ད་གཙོ་བོ་དཔེ་འཁོར་བ་ལ་ཨ་ནི་དཔེ་འཇུག་པའི་བདེན་པ་གཉིས་བྱས། ཨ་ནི་འཁོར་བ་ལ་ལྡོག་པའི་བདེན་པ་གཉིས་བྱས་དེ་འདྲས་གསུངས་པ་རེད། ད་འཁོར་བ་ལ་འཇུག་པའི་བདེན་པ་གཉིས་དེ་ཨ་ནི་ཅིག་རྒྱུ་ཀུན་འབྱུང་བདེན་པ་དང་ཨ་ནི་འབྲས་བུ་སྡུག་བསྔལ་བདེན་པ། ད་ལྟ་ན་ང་རང་ཚོ་འཁོར་བ་ལ་འཁོར་བསྡད་ཡ་དེ་འདྲས་ཀྱི་སྐྱེས་བསྡད་པ་ཐམས་ཅད་ཨ་ནི་རྒྱུ་ཀུན་འབྱུང་བདེན་པ་དང་ཨ་ནི་ང་རང་ཚོ་འབྲས་བུ་སྡུག་བསྔལ་བདེན་པ་དེ་འདྲས་ཀྱི་རྐྱེན་པས་ད་ག་དུས་ཡིན་ནས་ཀྱི་ཅིག་ན་ཚ་སོགས་འཁོར་བ་ལ་འཁོར་བའི་འདི་ལ་གནས་ནས་སྐྱིད་པོ་མེད་པ་དང་སེམས་འཁྲུག་པ་དང་ད་དཀའ་ངལ་མང་པོ་ཞིག་ཡོང་བསྡད་ཡ་དེ་དེ་འདྲས་རྐྱེན་པས་བྱུང་བ་རེད། བྱས་ཙང་རྒྱུ་ཀུན་འབྱུང་བདེན་པའི་དབང་གིས་ཨ་ནི་དཔེ་འཁོར་བ་ལ་ང་རང་ཚོ་སྐྱེས། ཨ་ནི་སྡུག་བསྔལ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་སྒྲུབ་ཡག་གི་རྒྱུ་སྒྲུབ་ཐུབ་ཀྱི་མ་རེད། སྡུག་བསྔལ་སྐྱེ་དགོས་ཡོད་རེད། སྡུག་བསྔལ་རྒྱུ་སྤང་ཐུབ་ཀྱི་མ་རེད། ད་དེ་འདྲས་ཀྱི་རྐྱེན་པས་ཨ་ནི་འཁོར་བ་ལ་མ་ག་དུས་ཡིན་ནས་ཡང་ནང་དུ་སྐྱེས་ནས། དེ་འདྲས་ཀྱི་དཀའ་ངལ་ཆེན་མོ་ཅིག་ང་ཚོ་འཕྲད་ཀྱི་ཡོད་རེད། དེ་འདྲས་ཀྱི་མ་འཕྲད་པའི་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བདེན་པ་བཞི་གསུངས། དང་པོ་ཨ་ནི་དཔེ་རྒྱུ་ཀུན་འབྱུང་བདེན་པ་གསུངས། ཀུན་འབྱུང་བདེན་པ་ཟེར་མཁན་དེ་ལས་ཉོན་གཉིས་མར་སྤངས། དེ་ནས་ཀྱི་དེ་ཡི་འབྲས་བུ་ཨ་ནི་སྡུག་བསྔལ་བདེན་པ་སྤངས། སྡུག་བསྔལ་བདེན་པ་སྤངས་སོང་ན་ཨ་ནི་འགོག་བདེན་བྱེད། འགོག་བདེན་ཐོབ། འགོག་བདེན་དེ་ཡང་དེ་ག་ཐོབ་མ་གཏོགས་འགོག་བདེན་ཐོབ་བྱེད་ཀྱི་ལམ་བདེན་ཟེར་མཁན་དེ་མངོན་དུ་གྱུར། ད་དེ་ནས་ཀྱི་ཨ་ནི་དཔེ་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཐོབ་ཡག་གི་ལམ་སྤང་ཞེས་མ་དེ་འདྲ་མཐར་ང་རང་ཚོ་སངས་རྒྱས་ཡག་གི་དགོངས་པ་བཞེས་དགོས་རེད་དེ། དེ་ལ་དེ་འདྲ་ཡིན་པ་ད་ང་རང་ཚོ་ཅིག་རང་གཅེས་འཛིན། རང་གཅེས་འཛིན་དབང་གིས་ཨ་ནི་བདག་འཛིན་དབང་གིས་ད་དེ་འདྲས་ཀྱི་ལས་མང་པོ་ཅིག་བསགས་ནས། ཨ་ནི་ང་རང་ཚོ་ད་སྡུག་བསྔལ་མང་པོ་མྱོང་དགོས་ར། ད་ང་གཅེས་འཛིན་ཟེར་དུས་ག་ལ་ང་ང་ཟེར་མཁན་དེ་ཅིག་གང་ག་ང་ལ་དགོས། ག་རེ་ནི་ང་འགྲིག་མ་སོང་ང་བྱས་མ་སོང་དེ་འདྲའི་ཤེས་བྱེད་ག་དུས་ནས་འགྲོ་བསྡད་དགོས་རེད། ང་དེ་པ་བཏགས་དོན་བཙལ་ན་རྙེད་འདུག་བས། ཟེར་ལ་ང་ཟེར་མཁན་དེ་ད་ཅིག་བཙལ་ནས། དཔེར་ན་མི། བཀྲ་ཤིས་ཟེར་མཁན་ཅིག་ཡོད་ན། ཨ་ནི་ཁོ་ང་ཟེར་ད་ཁོའི་ང་དེ་མགོ་རེད་པས། ཁོའི་རྐང་པ་རེད་པས། ཁོའི་ལག་པ་རེད་པས། ཁོའི་གྲོད་ཁོག་རེད་པས་བཙལ་ན་དེ་ནི་རྙེད་འདུག་བས། འོ་དེ་ཡག་པོ་མཁྱེན་དགོས་རེད། ང་ཟེར་མཁན་རྡོག་རྡོག་ཅིག་ཞིག་ཡོད་རྡོག་རྡོག་ཅིག་ཡོད་མ་རེད། ང་རང་ཚོ་གི་ཅིག་ལུས་འདི་ཚོ་གང་ག་དཔེ་ཅིག་ཟག་བཅས་ཉེར་ལེན་གྱི་ཕུང་པོ་ཤ་དང་ཁྲག་དང་རུས་པ་དེ་འདྲའི་ཞིག་ཚོགས་ནས་རྡོག་རྡོག་གྲུབ་བསྡད་པ་ད་འདི་ལ་ཅིག་ང་ཡིན་བསམ་ནས་ཞེ་པོ་ཅིག་འཛིན་འདུག་གོ་རེད། འོ་དེ་འདྲའི་ང་ཟེར་མཁན་དེ་ག་པར་འདུག་ཡག་པོ་ཅིག་ཕར་རྩད་བཅད་དང་ཟེར་བ། མགོན་པོ་ཀླུ་སྒྲུབ་ཀྱི་ལུགས། དབུ་མ་ཐལ་འགྱུར་བ་མགོན་པོ་ཀླུ་སྒྲུབ་ཀྱི་ལུགས་ལ་བཏགས་དོན་བཙལ་ནས་རྙེད་ཡོད་མ་རེད། ང་ཟེར་མཁན་དེ། ཕར་བཏགས་པ་ཙམ་གྱིས་བཞག་དགོས་རེད། ད་འདི་ང་རང་ཚོ་ནམ་རྒྱུན་ཡིན་ནས་དགོངས་པ་བཞེས་དགོས་རེད། ཅིག་ཁོང་ཁྲོ་འདྲ་བོ་ཞིག་ཟེར་ན་ང་ལ་བརྡུངས་སོང་། ད་ང་ལ་བརྡུངས་ན་ང་ག་པར་བརྡུངས་ཤག་མགོ་ལ་བརྡུངས་ན་མགོ་ང་རེད་པས། ཨ་ནི་ཅིག་རྒྱབ་པ་བརྡུངས་ན་རྒྱབ་པ་དེ་ང་རེད་པས་ཕར་བཙལ་དང་། འདི་འདྲའི་གི་ཅིག་ཡག་པོ་ཞིག་མཁྱེན་པ་ཡིན་ན། ཨ་ནི་དབུ་མ་གི་ལྟ་བའི་ཐོག་ལ་ཏོག་ཙམ་འདྲ་བོ་ཅིག་ད་དགོངས་པ་འདྲ་བོ་བཞེས་འདོད་ཡོང་གི་རེད། བྱས་ཙང་ད་འདི་འདྲ་ཡོད་ན་ད་བདེན་པ་བཞི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར་འདི་ནི་མདོར་བསྡུས་བྱས། ཨ་ནི་བདེན་པ་བཞི་ད་དེ་རིང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བ་དུས་ཆེན་ཁྱད་པར་ཅན་ཡིན་པ་ཙང་ང་རང་ཚོ་རྒྱུད་ལ་ད་ཀུན་སློང་ཡག་པོ་ཞིག་འཁྱེར་བ་ནས་དགེ་རྩ་དཔེ་མི་སྲིད་པའི་ཆེན་པོ་ཅིག་བསགས་ཡོད་རེད། འོ་དེ་འདྲ་ཡིན་པ་ཙང་ད་ཆོས་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་མོ། ག་དུས་ཡིན་ནའི་གི་ཆོས་དགོངས་པ་བཞེས་དགོས་བྱེད་དགོས་རེད། ཨ་ནི་མཚམས་མཚམས་སེམས་ལ་ཡིད་ཤར་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་འདི་འདྲས་བྱུང་ཤག་ཨ། བདེན་པ་དེ་འདྲས་ཤོག་འདུག་ཟེར་དགོངས་པ་བཞེས་པ་ཡིན་ན། ད་དེ་སྒོམ་ཆགས་འགྲོ་གི་རེད། སྒོམ་ཟེར་མཁན་དེ་རྡོག་རྡོག་ཅིག་ཅིག་རྒྱག་ཡ་གང་ཡང་ཡོད་མ་རེད། དེ་འདྲས་སངས་རྒྱས་བཅོམ་ལྡན་གྱི་མཛད་པ་རྣམ་ཐར་དེ་ཚོ་མར་དགོངས་པ་བཞེས་ནས། ཨ་ནི་དེ་འདྲས་བྱས་པ་སྒོམ་རེད་ད། ད་དེ་འདྲས་ཡིན་པ་ཙང་ད་ལམ་རིམ། ད་དེ་ང་རང་ཡིན་ན། ཨ་ནི་ཅིག་སྦྱངས་སྟོབས་ཀྱི་ཡོན་ཏན་དང་། ཅིག་གང་ཡང་ཡོད་མ་རེད། ཡིན་ནའི་གི་ད་གདན་ས་ཆེན་མོ་མར་བསྡད་ནས་ལོ་མང་པོ་ཅིག་མར་སློབ་སྦྱོང་བྱས་ནས་དེ་གཞུང་དེ་ཅིག་ད་མར་དཔེ་ཁྲིད་བྱས་གཞུང་དེ་ཀློག་ཨ་ནི་དགེ་བའི་བཤེས་གཉེན་བསྟེན་ནས་འདུག་སེ་བྱས་པ་རེད། ཡིན་ནའི་ད་ངས་གི་ཁྱོད་རང་ཚོ་ལ་མར་ཅིག་འགྲེལ་བཤད་རྒྱག་ཡ་དེ། ཨ་ནི་ཅིག་མེད་སངས་རྒྱས་བཅོམ་ལྡན་འདས་དང་མཁས་པའི་དབང་པོ་དེ་ཚོ་གསུང་ཡག་གི་མར་ཅིག་དྲན་པ་གསོ་ཡ་ལན་རྒྱག་མཁན་འདྲ་བོ་ཅིག་ཚོད་འདྲ་བོ་ཅིག་ཨ་ནི་ང་ཚོ་ཡིན་ན་ད་དགེ་རྒན་དགེ་ཕྲུག་གི་ཚུལ་རྩ་བ་ཉིད་ནས་འདུ་ཤེས་ང་རང་ངོས་ནས་བསམ་བློ་མེད། ད་ང་ཚོ་ཅིག་སློབ་དཔོན་ད་སློབ་གྲྭ་འདི་འདྲས་ལ་མར་ཅིག་མར་འགྲོ་ནས་ཅིག་ལས་བྱ་ཞིག་ཡ་དེ་འདྲས་ཀྱི་རྣམ་པ་འདྲ་བོ་ཅིག་ཨ་ནི་དགོངས་པ་བཞེས་རོགས་གནང་། ད་དེ་འདྲས་ཡོད་བྱས་ཙང་ཨ་ནི་ང་རང་ངོས་ནས་འདི་ཅིག་ཀུན་སློང་རྣམ་པར་དག་པ། སིང་ག་པུར་གྱི་མི་མང་ལ་ཅིག་ག་ཏོག་ཙམ་ཕན་ན་བསམ་ནས་ཅིག་ཆོས་ཀྱི་ཐོག་ནས་འདི་འདྲས་ཅིག་ཀུན་སློང་འཁྱེར་གྱི་ཡོད། ཨ་ནི་ཁོ་རང་ཚོ་མི་ད་ལྟ་དབུ་འཛིན་དེ་ཕེབས་པའི་ཁོང་ཚོ་གི་ཁ་སང་དེ་ཅིག་འདི་འདྲས་ཅིག་བྱེད་རོགས་གྱིས། ཨ་ནི་ང་ཅིག་ད་ཆོས་ཕྱོགས་ཐོག་ལ་ལོ་མང་པོ་ཅིག་ང་རང་དཀའ་ལས་བརྒྱབ་པ་ཡིན་ཙང་ཨ་ནི་མི་མང་ལ་ཏོག་ཙམ་ཕན་ཐོགས་ན་བསམ་ནས་འདི་འདྲས་ཅིག་ཡིན། ཨ་ནི་ང་ཚོ་རིམ་པས་ཀྱི་དེ་འདྲས་ད་བཀའ་མོལ་ཡོང་གི་རེད། ད་གཙོ་བོ་ལམ་རིམ་ཟེར་མཁན་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་བ། ལམ་རིམ་ཟེར་མཁན་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པ་རེད། འདི་ནས་ཀྱི་ད་གཙོ་བོ་འདྲ་བོ་དེ་ཨ་ནི་དེ་བྱ་རྒོད་ཕུང་པོའི་རི་ལ་གསུང་ཡག་གི། ཨ་ནི་འབུམ་པོ་ཏི་12། ཨ་ནི་ཉི་ཟླའི་པོ་ཏི་གསུམ། བརྒྱད་སྟོང་པ་དང་པོ་ཏི་16། པོ་ཏི་16་དེ་པོ་ཏི་16་གི་དོན་དག་དེ་ང་རང་ཚོ་གི་ཆེད་དུ་བྱས་པའི་གདུལ་བྱ་གི་ དཔེ་མི་སྲིད་པའི་ཁག་པོ་རྟོགས་མ་ཐུབ་པ་ཡིན་ཙང་ཨ་ནི། རྗེ་རིན་པོ་ཆེ་གིས་ད་དེ་འདྲས་ཀྱི་ཅིག་རྟོགས་ཡ་ལས་སླ་བོ་གི་ཆེད་དུ་ཨ་ནི་ལམ་རིམ་ཆེན་མོ་ཟེར། ཤོག་གྲངས་དཔེ་ཅིག་500བྱས་པ་འདི་འདྲས་གསུངས་ཡོད་རེད། ད་དེ་ཡང་ལམ་རིམ་ཆེན་མོ་འདི་འདྲས་གསུང་བ་ལ་ཅིག་དབུ་མ་དང་ཕར་ཕྱིན་ཏོག་ཙམ་རྒྱུས་ཡོད་མེད་ན་ཤིན་ཏུ་ཁག་པོ་རེད། དབུ་མ་དང་ཕར་ཕྱིན་ཏོག་ཙམ་རྒྱུས་མེད་ན་ཞེ་དྲག་ཁག་པོ་རེད། ད་དེ་ནས་སངས་རྒྱས་བཅོམ་ལྡན་ཁ་ས་དེ་རྗེ་རིན་པོ་ཆེ་གིས་དེ་ལས་ཏོག་ཙམ་འབྲིང་ས་ཨ་ནི་ལམ་རིམ་འབྲིང་བྱས་ཤོག་གུ་300ལྷག་ད་འདི་ནས་ཀྱི་ཐ་མ་འདྲ་བོ་ད་ཨ་ནི་ལམ་རིམ་ཉམས་མགུར་མ་སངས་རྒྱས་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་རྒྱུད་ལ་ལམ་གྱི་རིམ་པ་ཡོངས་སུ་ཕར་རྒྱུད་ལ་སྐྱེས་ནས་ཉམས་མྱོང་གི་ཐོག་ནས་ཨ་ནི་ལམ་རིམ་ཉམས་མགུར་མ་ཟེར་ཡིན། ཨ་ནི་དཔེ་དེ་ཁ་འདོན་ཚུལ་དུ་ཤོག་གྲངས་70འདུག་ཟེར་བ། འདི་ལམ་རིམ་ཆུང་ངུ་ལབ་དགོས་རེད། ལམ་རིམ་ཆུང་ངུ། ད་འདི་རྩ་བ་བྱས་ནས་ཨ་ནི་ད་ལྟ་ངས་ལམ་རིམ་འགྲེལ་བཤད་རྒྱག་ཡ་དེ་ད་ལྟ་ལམ་རིམ་རྒྱ་ཆེན་པོ་དེ་ང་ཚོ་ཁག་པོ་ཞེ་དྲག་རེད། ཨ་ནི་འདི་གི་རྩ་བ་འདི་བྱས་ལམ་རིམ་ཉམས་མགུར་མ་རྗེ་རིན་པོ་ཆེ་ལམ་རིམ་ཆུང་ངུ་རེད་དེ་མིང་ལ། ཨ་ནི་འདི་གི་འགྲེལ་བཤད་དེ་ལ་ཨ་ནི་རྒྱལ་མཆོག་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གསུམ་པ། རྒྱལ་མཆོག་བསོད་ནམས་རྒྱ་མཚོས་མཛད་པའི་རྒྱལ་མཆོག་བསོད་ནམས་རྒྱ་མཚོས་མཛད་པའི་ཨ་ནི་ལམ་རིམ་གསེར་ཞུན་མ་ཟེར་མཁན་འོ་འདི་ནས་ཐོག་ནས་ཨ་ནི་དཔེ་ད་མུ་མཐུད་ནས་ང་ཚོ་འདི་ཆོས་འབྲེལ་བྱས་ཡིན། དེ་ཙང་ལམ་རིམ་ཆེན་མོ་དེ་ཨ་ནི་ལམ་རིམ་ཆེན་མོ་དེ་གཙོ་བོ་འགྲོ་བ་ད་ཁོ་སྤྱི་བཏང་ནས་མི་ད་ལྟ་དེ་ཁ་སང་མདོ་གི་མིའི་འགྲེལ་བ་རེད། ཡིན་ནའི་གཙོ་བོ་དེ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ནས་ལམ་སྒྲོན། ད་གཙོ་བོ་ལམ་སྒྲོན་དེ་གི་ཨ་ནི་དཔེ་ཡ་གི་བྱ་རྒོད་ཕུང་པོ་རི་ལ་གསུངས་པའི་ཨ་ནི་ཆོས་འབུམ་ག་ད་པོ་ཏི་16ཡོད་བ། ཡུམ་པོ་ཏི་12བྱས། ཉི་ཁྲི་པོ་ཏི་གསུམ་བྱས། བརྒྱད་སྟོང་པ། འོ་དེ་16གི་དོན་དཔེ་ཚིག་ཉུང་ཉུང་དཔེ་མི་སྲིད་གོ་བདེ་པོ་བསྡུས་ནས་ཨ་ནི་བྱང་ཆུབ་ལམ་སྒྲོན་ཟེར་མཁན་དེ་ཨ་ནི་ཇོ་བོ་རྗེས་མཛད། བྱང་ཆུབ་ལམ་སྒྲོན་ཟེར་མཁན་དེ་ཡང་ཨ་ནི་ཅིག་ཏོག་ཙམ་གོ་ཁག་པོ་འདྲ་བོ་བྱས། དེ་དུས་བྱས་དེ་ལ་ཨ་ནི་ལམ་རིམ་ཆེན་མོ་མཛད། འོ་དེ་འདྲས་བྱས་ནས་ལམ་རིམ་ཆེན་མོ་ནས་ཀྱི་དེ་ནི་མ་ཨ་ནི་ལམ་རིམ་འབྲིང་། ཨ་ནི་ཐ་མ་འདྲ་བོ་ལམ་རིམ་ཉམས་མགུར་མ་བྱས། ལམ་རིམ་ཉམས་མགུར་མ་དེ་ཡང་ཏོག་ཙམ་གོ་ཁག་པོ་བྱས་ནས་ཨ་ནི་ད་དེ་ནས་ཀྱི་ཨ་ནི་རྒྱལ་བ་བསོད་ནམས་མཛད་པའི་གི་ལམ་རིམ་གསེར་ཞུན་མ། རྒྱལ་བ་ལྔ་པ་ཆེན་པོས་མཛད་པའི་ལམ་རིམ་ཨ་ནི་ག་རེ། ལམ་རིམ་བྱས། དེ་ནས་ལམ་རིམ་མྱུར་ལམ། བདེ་ལམ་བྱས། ད་དེ་ནས་མར་མར་བྱས་ཨ་ནི་རྣམ་གྲོལ་ལམ་སྦྱངས་སོགས་པ་དེ་འདྲས་ཀྱི་མང་པོ་རྩོམ་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་ད་ལྟའི་དུས་སུ་སྙིགས་མ་ལྔ་ཡོད་དུས་སུ་ཨ་ནི་དཔེ་ཅིག་ཆོས་ལ་དོན་གཉེར་དུ་ཚོ་པ་ལྟ་ནས་གོ་མ་ཐུབ་པ་ཡིན་ཙང་ཨ་ནི་གསལ་པོ་ཞིག་མར་བཟོས་ནས་དེ་འདྲས་བྱུང་བ་རེད། འོ་དེ་འདྲས་ཡོང་ཙང་ད་ལམ་རིམ་ཟེར་མཁན་དེ་ལམ་གྱི་རིམ་པ། ཅི་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་ལམ་གྱི་རིམ་པ་ཆ་ཚང་བ་ཅིག་བློ་སྦྱོང་ལ་འཚོ་བ་དཔེ་མི་སྲིད་པའི་ད་རྒྱས་པོ་གཞུང་རྒྱ་ཆེན་པོ་གསུངས་ཡོད་རེད། ཡིན་ནའི་ད་ལྟ་ལམ་རིམ་ཟེར་མཁན་དེ་ཐ་སྙད་དེ་ཨ་ནི་ཇོ་བོ་རྗེ་བོད་ལ་ཕེབས། ལམ་སྒྲོན་མཛད་པ་ནས་ཨ་ནི་གཞི་ནས་ཀྱི་ད་ལམ་རིམ་ཟེར་མཁན་དེ་ཐ་སྙད་དེ་མིང་དེ་དེར་བྱུང་བ་རེད། ད་འདི་ངེད་ལ་ལམ་རིམ་གྱི་ཉམས་ལེན་དེ་ཡོད་པ་རེད་ཟེར་བ། མངོན་རྟོགས་རྒྱན་སྐབས་སུ་ལམ་རིམ་ཉམས་ཚང་ཆ་ཚང་བསྟན་དགོས་རེད། སྤྱོད་འཇུག་སྐབས་སུ་ནས་ཆ་ཚང་བསྟན་དགོས་རེད། དེའི་ངེད་ལ་ལམ་རིམ་ལམ་རིམ་ཟེར་མཁན་ཐ་སྙད་དེ་ཡོད་མ་རེད། ཐ་སྙད་དེ་ག་ནས་བྱུང་བ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས། ཨ་ནི་ལམ་སྒྲོན་མཛད། ད་འདི་ནས་ཀྱི་ཨ་ནི་ལམ་རིམ་ཟེར་མཁན་ད་ལྟ་ཅིག་ཕྱོགས་གཅིག་ལ་གདུལ་བྱ་ཆེད་དུ་བྱ་བའི་གདུལ་བྱ་གི་ཉམས་སུ་ལེན་ཡ་དེ་ལ་དཔེ་ཉམས་ལེན་ལས་སླ་བོ་ཅིག་ལ་ནི་ཕྱོགས་སྒྲིག་བྱས་ནས་གསུང་རྒྱུ་ཟེར་མཁན་འདི་འདྲས་ཅིག་ཕྱག་དཔེ་རྩོམ་གནང་རེད། ད་བྱང་ཆུབ་ལམ་གྱི་རིམ་པ་ད་ལྟ་འདི་ནང་ལ་བྱང་ཆུབ་ལམ་གྱི་རིམ་པའི་མདོར་བསྡུས་པ་ཟེར། ལམ་རིམ་ཉམས་མགུར་མ། གཙོ་བོ་འདི་ག་ཟེར་ན་རྩ་བ་སྤྱི་དང་འགྲེལ་བ་མང་པོ་ཡོད་རེད། ད་འགྲེལ་བ་ད་ལྟ་འདི་འགྲེལ་བ་ཡག་ཤོས་དེ་ལ་ཨ་ནི་ད་ལྟ་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོས་མཛད་པའི་ཨ་ནི་ལམ་རིམ་གསེར་ཞུན་མ་ཟེར་མཁན་ད་ལམ་རིམ་གྱི་འགྲེལ་བ་དཔེ་ཆ་ད་དེང་སང་གྲགས་ཆེ་བ་ཅིག་སྔོན་མ་རྒྱལ་བ་རིན་པོ་ཆེ་ཕ་གི་ཅིག་ལམ་རིམ་གསུང་ཆོས་ནང་ལ་ཨ་ནི་ལམ་རིམ་ཁྲིད་ཆེན་བརྒྱད། ཁྲིད་ཆེན་བརྒྱད་ཀྱི་ནང་ལ་ཨ་ནི་ད་ལྟ་རྒྱལ་བ་བསོད་ནམས་རྒྱ་མཚོས་མཛད་པའི་ལམ་རིམ་དེ་བསྡད་ཡོད་རེད། བྱས་པ་ད་བྱང་ཆུབ་ལམ་གྱི་ལམ་རིམ། བྱང་ཆུབ་ལམ་གྱི་རིམ་པ་གསུངས་འདུག་ཨ། བྱང་ཆུབ་ཟེར་མཁན་དེ་ད་ང་རང་ཚོ་མ་འོངས་པ་ལ་ཐོབ་ཡག་གི་སངས་རྒྱས་གོ་འཕང་དེ་ལ་ཨ་ནི་བྱང་ཆུབ། རྒྱ་གར་སྐད་ལ་ཡང་ན་བུདྡྷ་ཟེར་འདུག་བུདྡྷ། ད་བོད་པའི་ལོ་ཙཱ་བ་དེ་ཚོ་ཚུར་བུདྡྷ་ཟེར་ཚུར་བོད་སྐད་ལ་ཚུར་བསྒྱུར་ཡོང་དུས་ཨ་ནི་བྱང་ཆུབ་ཟེར་ཚུར་བསྒྱུར་གནང་རེད། དཔེ་མི་སྲིད་འདུམ་བདེ་བོ། དཔེར་ན་བུ་ཟེར་ན་སྦྱངས་པ་བྱེད། དྷ་ཟེར་ན་བྱང་ཆུབ་ཟེར་རོ། བུ་ཟེར་ན་ག་ཟེར་ན་སྦྱངས་པ་བྱེད། དྷ་ཟེར་ན་ཆུབ་པ། ཚུར་བསྡུས་ན་ཨ་ནི་བྱང་ཆུབ་ཟེར་མཁན་མིང་དེ་འདྲས་བསྒྱུར་གནང་རེད། ཟེར་ན་བྱང་ཆུབ་ལམ་གྱི་རིམ་པ། ད་སངས་རྒྱས་བྱང་ཆུབ་དེ་སངས་རྒྱས་གོ་འཕང་བཞག་ད་འདི་འདྲས་ཐོབ་པ་ལ་ཨ་ནི་ང་ཚོ་རིམ་པ་ཅིག་དགོས་རེད་ཟེར། རིམ་པ་ཅིག་བྱང་ཆུབ་ལམ་གྱི་རིམ་པ། ཨ་ནི་རིམ་པ་ཟེར་མཁན་དེ་ག་འདྲས་ཅིག་མར་དགོས་ཀྱི་ཡོད་ཟེར་ན། ཨ་ནི་བྱང་ཆུབ་ལམ་རིམ་སྐབས་སུ་ཨ་ནི་རིམ་པ་དེ་ཚོ་གདུལ་བྱ་ཉམས་ལེན་གྱི་ཆེད་དུ་ཅིག་ཉམས་སུ་ལེན་ཡ་འདུམ་བདེ་བོ་ཅིག་མར་བཟོས་པ་ཡིན་ཙང་ཨ་ནི་རིམ་པ་ཟེར་ལབ་དགོས་རེད། བྱས་པ་ཡིན་ཙང་བྱང་ཆུབ་ལམ་གྱི་རིམ་པ་ཟེར་ད་སྤྱི་དང་མངོན་རྟོགས་རྒྱན་རྗེ་བཙུན་བྱམས་པ་མགོན་པོའི་གི་མངོན་རྟོགས་རྒྱན་སྐབས་སུ་བྱང་ཆུབ་དཔེ་མི་སྲིད་པའི་སངས་རྒྱས་ཡ་སྐོར་གྱི་ལམ་མང་པོ་གསུངས་ཡོད། ཡིན་ནའི་གི་འདི་སྐབས་སུ་ཨ་ནི་ད་ཐོག་མ་དེ་ལ་དགེ་བའི་བཤེས་གཉེན་བསྟེན་ཚུལ། དེ་ནས་ཨ་ནི་དལ་འབྱོར་རྙེད་དཀའ་བ། དེ་ནས་འཆི་བ་མི་རྟག་པ། དེ་ནས་ཨ་ནི་ལས་འབྲས། ཨ་ནི་སྐྱབས་འགྲོ། དེ་ནས་མཐར་བྱང་ཆུབ་གོ་འཕང་ཐོབ་ཡ་དུང་ས་འདུག་སེ་མར་ལྟ་བ་ན་ནམ་བསམ་གྱི་རག་ཡ་ཡོད་མ་རེད། མངོན་རྟོགས་རྒྱན་ནང་ལ་དཔེ་ཁ་གཏོར་ནས། སྤྱོད་འཇུག་ནང་ལ་སྤྱོད་འཇུག་གི་ཚིག་དུང་ས་མར་ཉན་དུས་སྒང་ལ་བློ་ལ་ཕན་པོ་དང་ཞེ་པོ་ཡོད་རེད། ཡིན་ནའི་གི་རིམ་པ་བྱས་ནས་ཉམས་སུ་ལེན་གྱི་གི་ནམ་སང་རིམ་པ་འདྲ་བོ་བྱས་ནས་དང་པོ་དགེ་བའི་བཤེས་གཉེན་བསྟེན་ཚུལ་བྱས། དེ་ནས་དལ་འབྱོར་རྙེད་དཀའ་བ། དེ་ནས་འཆི་བ་མི་རྟག་པ། དེ་ནས་ཨ་ནི་ག་རེ་སྐྱབས་འགྲོ་ལས་འབྲས་ཡིད་ཆེས་ལ་འདི་འདྲའི་བང་ཅི་ནས་འདི་འདྲའི་ཡོད་རེད་ཟེར་ན་ཡོད་མ་རེད། བྱས་པ་ཡིན་ཙང་ད་ང་རང་ཚོ་ལ་ཕན་ཐོགས་ཡ་གཙོ་བོ་དུ་བྱང་ཆུབ་ལམ་གྱི་རིམ་པ་ཟེར་མགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་ཀྱི་མར་སངས་རྒྱས་མ་ཐོབ་བར་དུ་ལམ་གྱི་རིམ་པ་འདུག་སེ་མར་བསྒྲིགས་ནས། འོ་དེ་འདྲའི་དེ་ལ་རིམ་པ་བསྒྲིགས་པས་དེ་ནི་ཉམས་ལེན་བྱས་པ་ན་མཐར་བྱང་ཆུབ་གོ་འཕང་སངས་རྒྱས་གོ་འཕང་ཐོབ་པ་ཡིན་ཙང་བྱང་ཆུབ་ལམ་གྱི་རིམ་པ་གསུངས་རེད། ད་དཔེ་མཚོན་འདྲ་བོ་ཞུས་ན་ང་རང་ཚོ་འཛིན་གྲྭ་དཔེ་ད་སློབ་གྲྭ་འདྲ་བོ་ཞིག་འགྲོ་བ་ཡིན་ན་ཨ་ནི་ཀ་ལཱ་སི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འདུག་བང་འགྲོ་བ་ཡིན་ན་ཨ་ནི་མི་དེ་འདྲ་ཀ་ལཱ་སི་འགྲོ་མཁན་དེ་ཁོ་འཛིན་གྲྭ་དང་པོ་བྱས་ཨ་ནི་གཉིས་པ་བྱས་གསུམ་པ་བྱས་བང་འགྲོ་ན་ཁོས་ཨ་ནི་ཁོའི་རྒྱུད་ལ་ཤེས་ཡོན་སྐྱེ་ཡ་དང་དེ་འདྲའི་ཁྱད་པར་ཡོད་རེད་བ། འོ་དེ་ནང་བཞིན་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་དེ་རྩ་བའི་གི་མི་བང་རིམ་བསྒྲིགས་ནས་པ་ཉམས་སུ་ལེན་ཆོག་ཆོག་ང་རང་ཚོ་ཡིན་ན་ཅི་ད་དགེ་བའི་བཤེས་གཉེན་མར་བསྟེན། ཨ་ནི་དགེ་བའི་བཤེས་གཉེན་གྱིས་བསྟེན་ནས་དགེ་བའི་བཤེས་གཉེན་གྱི་ལམ་འདི་འདྲས་བྱེད་དགོས་རེད། ད་བཀའ་སློབ་ནང་འདི་དགོངས་དགོས་རེད། བྱང་ཆུབ་སེམས་དགོངས་དགོས་རེད། ངེས་འབྱུང་བསམ་པ་སྐྱེ་དགོས་རེད། འོ་དེ་འདྲས་ཀྱི་བསླབ་བྱ་མར་བརྒྱབ་ནས་དེ་ནས་ཀྱི་ཨ་ནི་དཔེ་ཅིག་འཆི་བ་མི་རྟག་དེ་ནས་ཀྱི་ཨ་ནི་དཔེ་ཅིག་ལས་འབྲས། ཨ་ནི་དེ་འདྲས་ཀྱི་སྐྱབས་འགྲོ་སོགས་པ་འདུག་བང་བྱས་ནས་མར་ཉམས་སུ་ལེན་ཡ་དེ་ལ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་རིང་ད་དུས་ཚོད་ཞེ་དྲག་མི་འདུག་དེ་འདྲའི་ཡིན་པ་ཙང་ད་ཚང་མས་ཀྱི་ད་ལྟ་ཞུ་ཡ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རྣམ་ཐར། ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གི་ད་འདི་ངས་ཅིག་དེ་འདྲའི་རྟེན་འབྲེལ་རེད། བྱང་ཆུབ་ལམ་གྱི་རིམ་པའི་འདུག་སེ་ཞུས་ཡིན། ད་འདི་ནས་ང་ཚོ་མུ་མཐུད་ནས་ཡོང་གི་རེད། ད་རྣམ་པ་ཚོ་ངོ་ལ་ད་དགེ་བཤེས་གསར་བ་ཅིག་སླེབས་ཤག་ཅིག་དམིགས་བསལ་གྱི་ཅིག་གསར་བ་འདྲ་བོ་ཞིག་ནས་མེད་འགྲོ་བསམ་སྟེ་དགོངས་སྲིད་ཀྱི་རེད། དེ་འདྲའི་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། འཕགས་པ་ཞི་བ་ལྷ་ཡང་ཨ་ནི་དཔེ་སྤྱོད་འཇུག་རྩོམ་དུས་སྒང་ལ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། དེ་སྦྱོར་མཁས་པ་དག་ལ་བདག་མིན་ཏེ། ངས་སྔར་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་མ་གསུངས་པ་ཅིག་ངས་རྩ་བ་ཉིད་ནས་ཞུ་ཡ་མེད། ཞི་བ་ལྷས་གསུངས་འདུག་ཨ། སྤྱོད་འཇུག་མགོ་དེ་ལ། ཨ་ནི་དེབ་རྩོམ་ཡོང་དུས་སྒང་ལ་ཅིག་དཔེ་ཅིག་སྙན་ངག་དང་རྒྱན་ཚིག་མཁས་པ་ཞེ་པོ་ཅིག་ང་ལ་ཐོས་པའི་གི་རྒྱག་ཡ་མེད། ད་ཞི་བ་ལྷ་གིས་འདི་འདྲས་གསུངས་འདུག་ད་ང་དང་ང་འདྲ་བོ་ཅིག་སྐྱེ་བོ་ཐ་མལ་པ་ལ་འདི་འདྲས་ཀྱི་ཅིག་གསར་བ་དང་འདི་འདྲས་གང་དགོས་ཞུ་ཡ་མེད། ཡིན་ནའི་གི་ད་ཅིག་དུས་རྒྱུན་འདི་ནས་གསུངས་པའི་ཕྲན་བུ་ཅིག་ངས་མར་ཀློག་ནས་ཨ་ནི་རྣམ་པ་ཚོ་ལ་མར་ཅིག་དྲན་གསོ་འདྲ་བོ་སྐྱེ་ཡ་ཅིག་དང་ཨ་ནི་རྣམ་པ་ཚོ་ངོས་ནས་ཀྱི་དེ་ག་ནང་བཞིན་དགོངས་པ་བཞེས་ནས་སོ་སོ་རྒྱུད་ཀྱི་ལོག་རྟོག་མར་སེལ་ཡ་ཅིག་དགོངས་པ་བཞེས་རོགས་གནང་། ཨ་ནི་ད་ཆོས་ཉན་ནས་ད་ཅིག་རག་ཡ་མི་འདུག་དེ་འདྲའི་དགོངས་སྲིད་ཀྱི་རེད། རྡོག་རྡོག་ཅིག་གང་ཡང་རག་ཡ་ཡོད་མ་རེད། ང་རང་ཚོ་ཆོས་ཉན་ནས་ཀུན་སློང་ཡག་པོ་ཅིག་འཁྱེར་བ་ཡིན་ན་ཨ་ནི་སེམས་ཀྱི་དེ་ལ་བག་ཆགས་ཡག་པོ་ཅིག་བཞག་ཡ་འདི་རེད་ད། བག་ཆགས་དེ། ད་བག་ཆགས་དེ་ལ་དགེ་བའི་བག་ཆགས་མི་དགེ་བའི་བག་ཆགས། འོ་དེ་དགེ་མི་དགེ་ཟེར་མཁན་དེ་མཐར་གཏུགས་ན་ཁོ་བག་ཆགས་མེད་སེམས་ཀྱི་དེ་ལ་བག་ཆགས་བཞག་ནས། འོ་དེ་འདྲའི་བག་ཆགས་དེ་ཨ་ནི་གཞུག་མ་མ་བྱེད། དགེ་བ་འདོད་དགོས་ན་ཨ་ནི་དགེ་བའི་གི་བདེ་བའི་རྒྱུ་བྱེད། ཨ་ནི་སྡུག་བསྔལ་འདོད་དགོས་ན་སྡུག་བསྔལ་གྱི་སྡུག་བསྔལ་སྐྱེ་དགོས་ཡོད་སྡུག་བསྔལ་སྐྱེ་མཁན་ཡིན་ན་སྡུག་བསྔལ་རྒྱུ་བྱེད། འོ་དེ་འདྲའི་གི་བག་ཆགས་ཅིག་སྒང་ལ་འགྲོ་བསྡད་དགོས་རེད། དེ་བ་ཡིན་ཙང་ད་དེ་འདྲའི་དེ་ནས་ཆོས་འདུག་མ་ཉན་ནས་ཨ་ནི་སོ་སོ་མ་གཟིམ་ཤག་ལ་ཕེབས། བསམ་བློ་གི་ཡིད་ཤར་ཆེ་བར་ཡིད་ཤར་སྒོམ་རེད་ཟེར་བ། ད་དེ་འདྲའི་དེ་འདྲའི་ཅིག་ལམ་རིམ་ཟེར་མཁན་དེ་འདྲའི་ཅིག་རེད་ཤག་སངས་རྒྱས་བཅོམ་ལྡན་འདས་མཛད་པ་རྣམ་ཐར་དེ་འདྲའི་ཞིག་བདེན་པ་ཞིག་དེ་འདྲའི་གསུངས་ཤག་ཨ། དེ་འདྲའི་གསུང་བ་ཡིན་ན་ཨ་ནི་སོ་སོ་ལ་མ་བརྗེད་པ་དང་ཨ་ནི་ཉམས་ལེན་དགེ་རྩ་བསགས་ཡ་དེ་འདྲའི་ཁྱད་པར་མང་པོ་ཞིག་ཡོད་རེད། ད་དེ་རིང་འདིར་ཕེབས་ནས་ཨ་ནི་ང་རང་ཚོ་ཅིག་སྐུ་གསུང་ཐུགས་རྟེན་མང་བྱས་ཨ་ནི་ཆོས་ཀྱི་སྒྲ་ལྟ་བུ་ཅིག་འཁོད་ནས་སེམས་དཔེ་མི་སྲིད་སྐྱིད་པོ་དགའ་སྣང་ཁེ་བཟང་རེད་སོ་སོ་རོ། ད་ནང་འདྲ་བོ་བསྡད་པ་ཡིན་ན་ད་ཕར་འགུལ་རྒྱག་རྒྱག་མོ་བལ་འདྲ་བོ་རྩེ་དུས་ཚོད་འཕྲོ་བརླག་དང་དེ་འདྲས་ཅིག་འགྲོ་བསྡད་དགོས་རེད་བ་ཟེར་བ། ཨ་ནི་ཆོས་ཟེར་མཁན་དཔེ་མི་སྲིད་གལ་ཆེན་པོ་རེད། ཐིགས་པ་བསགས་པའི་རྒྱ་མཚོ་རེད་ཟེར་བ། སྣ་ཁ་གཅིག་ཨམ་ཅོག་ལ་གོ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། སྤྱིར་བཏང་ང་ཚོ་གདན་ས་ལམ་མཚན་ཉིད་རྩོད་དུས་སྒང་ལ། སངས་རྒྱས་པར་ཤེས་པ་དུས་མཉམ་ཡིན། སངས་རྒྱས་པར་ཤེས་པ་དུས་མཉམ་ཡིན། སངས་མ་རྒྱས་བར་དུ་རྩ་བ་ཉིད་ཆོས་ཐམས་ཅད་ཤེས་ཡ་ཡོད་མ་རེད། སློབ་སྦྱོང་བྱེད་མཁན་ཅིག་ཡིན་ན་ཤེས་ཡ་ཡོད་མ་རེད། ཐ་ན་མགོན་པོ་ཀླུ་སྒྲུབ་ཡིན་ན་བསམ་གྱིས་མི་ཁྱབ་པ་ད་ལྟ་མ་ཤེས་པའི་ཆོས་མང་པོ་ལྷག་བསྡད་རེད། ད་ང་རང་ཚོ་དེ་ད་ལྟ་ཤིན་ཏུ་ཁག་པོ་རེད་བ། སྣ་ཁ་གཅིག་ཤེས་ན་སྣ་ཁ་གཅིག་ལ་ཐོག་བརྒྱབ་བསྡད་ཀྱི་རེད། སྣ་ཁ་གཅིག་ཤེས་ན་སྣ་ཁ་གཅིག་ཧ་གོ་གི་མ་རེད། དེ་འདྲ་ཡིན་ལ་སངས་རྒྱས་སོང་ན་ཨ་ནི་ཆོས་ཐམས་ཅད་ང་ཚོ་ཤེས། ཨ་ནི་སེམས་ཅན་ཐམས་ཅད་ཀྱི་གཞན་དོན་བྱེད་ཐུབ་ཡ་དེ་ད་ལྟ་ཀུན་ནས་ང་ཚོ་དཀའ་ལས་བརྒྱབ་ནས་སྨོན་ལམ་རྒྱག་དགོས་རེད། ཨ་ནི་ཐུགས་རྗེ་ཆེ་གནང་།